རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་ཚོ་དེ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་18ཀྱི་ཨ་ནི་ཚོགས་གཞོན་ལགས་ངག་ཚེ་རིང་ལགས་དང་ང་གཉིས་ཚོགས་གཙོ་འདུག་སེ་དེ་དེ་རིང་རྣམ་པ་ཚོ་སྐུ་མདུན་བཅར་ཡས་དེ། ད་ཅིག་གི་འདས་པའི་གི་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ས་གནས་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་འདས་པའི་གི་ཨ་ནི་སྐབས་18ཀྱི་རྒྱུན་ལས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ཏག་ཏག་མ་ཡིན་པ་ཁ་ཁ་ཤས་ཤིག་འདུག་སེ་འགྲོ་གི་འདུག་དེ་སོང་དུས་ད་དེ་མི་མང་ངོས་ནས་དེ་ཐོག་ལ་ཅིག་གསལ་བཤད་ཤིག་གནང་ཐུབ་ན་ཡག་པོ་འདུག་བསམ་འཆར་སླེབས་ཀྱི་འདུག་ཨ་ནི་ད་ག་ནང་བཞིན་ཅིག་སྤྱི་ཚོགས་དྲ་རྒྱ་ནང་གསུང་མཁན་དེ་འདྲས་ཀྱི་འབོད་སྐུལ་ཞུ་གི་འདུག་དེ་སོང་དུས་འབོད་སྐུལ་ཞུ་ཡས་དེ་ཚོ་གི་ད་སྤྱི་ཚོགས་ལ་སྤྱི་ཚོགས་རང་ལ་སྨན་པའི་ཐོག་ནས་ཁོ་རང་ཚོ་ཅིག་དགོངས་འཆར་ཅིག་དང་ང་ཚོ་བསམ་སྟངས་བྱས། ཨ་ནི་ང་ཚོ་འདུག་སེ་ཚོགས་གཞོན་རྣམ་པ་གཉིས་ངོས་ནས་ད་སྐབས་འདིའི་འགན་འཁྱེར་མཁན་ཡིན་པའི་ཆ་ནས་རྣམ་པ་ཚོ་ལ་མར་གསལ་བཤད་ཁ་ཤས་ཞུ་ཡས་ཡོད། འདིའི་གསལ་བཤད་མ་ཞུས་གོང་ལ་རྣམ་པ་ཚོ་ལ་ཞུ་ཡས་ཅིག་ལ་ད་ད་ལྟ་ཉེ་བའི་ཆར་ལ་ང་ཚོ་བོད་ནང་ལོགས་དངོས་གནས་ཁོ་རང་ཅིག་ད་ཅིག་སྟོད་ལ་སྟོད་དིང་རི། དེ་ནས་མར་མཚོ་སྒོ་གྲང་སོ་བརྒྱུད་པའི་ཨ་ནི་ཅིག་ས་ཡོམ་གྱི་སྐྱོན་ཆ་དེ་བྱུང་བའི་ཐོག་ནས་ཅིག་མདོ་དབུས་ཁམས་གསུམ་བོད་སྤུན་ཟླ་ངོས་ནས་ཅིག་དངོས་གནས་ཁོ་རང་ཅིག་ལྷག་བསམ་རྣམ་དག་སེམས་ཤུགས་ཐོག་ནས་ཅིག་ཕན་ཚུན་གཅིག་ཕན་གཅིག་གྲོགས་ཀྱི་རོགས་རམ་གནང་ཡ་དེ་ཧ་ཅང་གི་ཅིག་དངོས་གནས་ཁོ་རང་ང་ཚོ་དམིགས་སུ་ག་ས་མིག་དཔེ་འོས་པ་རྗེས་སུ་ཡི་རང་གནང་གི་འདུག་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོ་ཕྱི་རྒྱལ་ཁག་ལ་ཡོད་རྒྱུ་དེ་ཚོ་སོ་སོའི་ངོས་ནས་ཅིག་ད་སོ་སོ་རང་ནུས་གང་འཇོན་ཐོག་ནས་ཅིག་བོད་སྐད་མཆོད་འབུལ་སྨོན་ལམ་ཚོགས་ཡ་ཚོ་གང་དྲག་དྲག་གནང་གི་འདུག་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ལྟར་ཨ་ནི་ཅིག་ད་བོད་ནང་ལོགས་ལ་གནས་ཚུལ་བྱུང་བ་དེ་ལ་ང་ཚོ་གདུང་སེམས་མཉམ་སྐྱེད་དང་སྦྲགས་ནས་ཨ་ནི་ང་ཚོ་གི་ས་གནས་ཀྱི་གནས་ཚུལ་དེ་དག་མར་ཅིག་སྤྱི་ཚོགས་རང་ལ་སྨན་པའི་ཐོག་ནས་ང་ཚོ་གསལ་བཤད་མ་ཞུ་ཀ་མེད་རུ་ཆགས་སོང་། དེ་སོང་དུས་དེའི་ཐོག་ནས་ཚིག་ཁ་ཤས་ཤིག་མར་རྣམ་པ་ཚོ་སྙན་སེང་ཞུ་ཡ་ཡིན། ད་འདི་ནང་ལོགས་སྤྱི་བཏང་ཅིག་གནས་ཚུལ་མང་པོ་ཅིག་ད་ཡིན་ནའི་གནས་ཚུལ་ཚང་མ་ང་ཚོ་ཅིག་ལག་པ་འཆང་མ་དགོས་བྱས། ད་སྤྱི་པ་རང་ལ་སྨན་པའི་ཐོག་ནས་ང་ཚོ་དོན་ཚན་ཁ་ཤས་ཤིག་མར་རྣམ་པ་ཚོ་གསལ་བཤད་ཞུ་ཡ་ཡིན། དང་པོ་འདི་ད་ལྟ་ང་ཚོ་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུའི་འཁྲུངས་སྐར། དགུང་ལོ་89འཁྲུངས་སྐར་གྱི་ཨ་ནི་མངར་ཟས་ཞུ་ན་རེད། ཀེག་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཅིག་གནས་ཚུལ་ཅིག་ཏག་ཏག་མ་ཡིན་པ་ཁ་ཁ་ཤས་ཤིག་འགྲོ་གི་འདུག་འོ་དེ་ཅིག་ཞུས་ན་བསམ་སོང་། ད་སྤྱི་བཏང་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། སྐབས་འདིའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་ནིའུ་ཡོག་རང་ལ་བཞུགས་བསྡད་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་ལ་དུ་འཁྲུངས་སྐར་དང་སྟབས་བསྟུན་བྱས་དུ་ཕེབས་དེ་ད་ཅིག་ཧ་ལམ་ང་ཚོ་ལ་ཅིག་ག་ས་ཁག་པོ་ཞེ་པོ་ཞིག་ད་ད་རེས་ཟླ་ཉིན་2024ལ་བྱུང་བ་མ་གཞི་ང་ཚོ་ཁག་པོ་ཞེ་པོ་ཆགས་བསྡད་རེད། དེ་དང་སྦྲགས་བྱས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་ཞབས་པུས་སྨན་བཅོས་སུ་ཧ་ཅང་ལེགས་གྲུབ་བྱུང་བྱས་མི་མང་ཚང་མ་དགའ་ཚོར་བྱུང་ཡོད་པའི་ཐོག་ནས་ང་ཚོ་གི་འཁྲུངས་སྐར་འདི་གང་དྲག་རྒྱས་རྒྱས་ཤིག་བཏང་ཡས་ང་ཚོ་གི་འདུག་ང་ཚོ་གྲ་སྒྲིག་བྱས་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ཀེག་གི་ད་ལྟ་ཅིག་ད་མངགས་ཡས་དང་ཉོ་ཡས་འདི་ད་ཁོ་སྔ་རྒྱུན་ནང་བཞིན་གྱི་ལས་འགན་གྱི་ངོ་བོའི་ཆ་ནས་ང་ཚོ་ཚོགས་གཞོན་ལགས་ལ་མངགས་ཡོད་རེད། ད་ཁོ་རང་གི་ནམ་རྒྱུན་ཚོགས་གཞོན་ལགས་ཀྱིས་ད་འཁྲུངས་སྐར་བརྟག་དཔྱད་རེ་བྱས་ཀེག་མངགས་ཡས་དང་ཚང་མ་ཚོགས་གཞོན་ལགས་ཀྱིས་ཐུགས་འགན་བཞེས་ཀྱི་ཡོད་རེད། དེ་སུ་ཚོགས་གཞོན་ལགས་ཀྱིས་ལ། ད་ང་ཚོ་རྒྱུན་ལས་རེད། ཨ་ནི་བཀའ་ངའི་ངོས་ནས་ཚོགས་གཞོན་ལགས་ད་རེས་ཀྱི་སྐུ་མདུན་འཁྲུངས་སྐར་དེ་ཅིག་སྔར་དང་མ་འདྲ་ཡག་པོ་ཅིག་དགོས་ཀྱི་འདུག་ཟེར་ནས་ངས་ཚོགས་གཞོན་ལ་མངགས་ཡོད། འདུག་སེ་ལྟ་དུས་གོ་དུས། དེ་ནང་ལོགས་ནས་ད་ཅིག་ང་ཚོ་གི་ས་གནས་རང་ལ་བླ་ཆེན་ཅིག་གི་ཨ་ནི་འཁྲུངས་སྐར་བཏང་ཚར་སོང་ཅིག་ཆགས་བསྡད་ཡོད་རེད། བླ་ཆེན་འདི་ཀེག་འདི་ང་ལ་འདུག་རག་བྱས་ཨ་ནི་ངས་ཚོགས་གཞོན་ལ་བཏང་ཡིན། ད་འདི་ཀེག་འདི་དཔེ་མ་སྲིད་ཡག་པོ་འདུག་འདི་འདྲ་ཅིག་བྱུང་ན་ཡག་པོ་འདུག་ལབ་ནས་མངགས་དུས་གོ་དུས། ཨ་ནི་ཚོགས་གཞོན་ལགས་ཀྱིས་ཀེག་འདི་ལ་ཨ་ནི་9744གནས་འདུག་ལབ་དུས་གོ་དུས་ཨ་ནི་ལམ་སང་ང་ཚོ་རྒྱུན་ལས་ནང་ལོགས་ལ་ད་ཀེག་འདི་གོང་ཆེན་པོ་འདུག་ལབ་དེ་ང་ཚོ་བསམ་ཚུལ་བྱུང་བ། ད་ཡིན་ནའི་ང་ཚོ་དེ་ང་ཚོ་རྒྱལ་བ་རིན་པོ་ཆེའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད། བླ་ཆེན་གཅིག་གིས་འཁྲུངས་སྐར་བཏང་ཚར་9744ཀེག་ཆེད་དུ་འགྲོ་སོང་བཏང་བ་ཆགས་བསྡད་རེད། དེ་སོང་དུས་ཀེག་དེ་ག་འདྲ་ཡིན་མིན་དེ་ཅིག་པར་དེ་ང་ཚོ་རྗེས་ལ་རྣམ་པ་ཚོ་ལ་ང་ཚོ་དེ་ད་ལྟ་བསྟན་ཆོག་པ་ཅིག་ཞུ་ཡ་ཡིན། ད་དེ་སོང་དུས་གོ་དུས་ད་ལྟ་ཀེག་འདི་ད་འགྲོ་སོང་སྤྱི་བཏང་9000ལབ་ན་གོང་ཆེན་པོ་རེད། ད་ཡིན་ན་ང་རང་ཚོ་གི་རྒྱལ་བ་རིན་པོ་ཆེའི་སྐུའི་འཁྲུངས་སྐར་གྱི་ཀེག་དེ་ལ་འགྲོ་སོང་འདི་ག་ཚོད་ཆགས་རེད་ཟེར་ན། 9366ཆགས་འདུག་ཁྲལ་དང་ཚང་མ་བསྡོམས་བྱས་ར། འདི་སོང་དུས་ད་འདི་ཀེག་འདི་གི་འགྲོ་སོང་དེ་ག་འདྲ་འགྲོ་ཕྱིན་པ་རེད་ཟེར་ན། ཨ་ཅག་བདེ་ཆེན་ལགས་བཅས་ཨ་མ་བྱམས་པ་ལགས་གཙོས་པའི་ལྷག་བསམ་ཅན་ཨ་མ་ལགས་ཁག་ཅིག་ནས་2260ང་ཚོ་ལ་ཞལ་འདེབས་བྱུང་བ་རེད། ད་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་ཡིན་དང་ཡིན་ལ་ནི། ཨ་ནི་དགེ་བཤེས་ད་བཀྲ་ཤིས་རྡོ་རྗེ་ལགས་ཀྱིས་ཞི་བདེ་ཀུན་ཁྱབ་གླིང་ངོས་ནས་1500ང་ཚོ་ཞལ་འདེབས་བྱུང་བ་རེད། ཨ་ནི་ང་ཚོ་ཚོགས་པ་ཆེ་ཁག་གིས་ད་ང་རང་ཚོ་ནམ་རྒྱུན་དུ་ང་ཚོ་རྒྱལ་བ་རིན་པོ་ཆེ་ས་གནས་ལ་བསྡད་བཞུགས་པའི་སྐབས་ལ་ཞབས་པུས་སྨན་བཅོས་དང་འབྲེལ་བའི་ཐོག་ནས་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་བྱས་པའི་ཐོག་ནས་དངུལ་ལྷག་མ་5000ཅིག་ང་ཚོ་འདུག་5000ལྷག་ཅིག་ཡོད་རེད། ད་དེ་5000དེ་ནི་འདུག་ང་ཚོ་ཅིག་འཁྲུངས་སྐར་གླིང་ག་ལ་ད་ལྟ་འཁྲུངས་སྐར་གྱི་ད་ལྟ་མངར་ཟས་དེ་བཏང་ན་ག་འདྲ་འདུག་ལབ་ཚང་མས་ཡིན་དང་ཡིན་ལབ་ནས་ར། ཚང་མས་སྤྱི་མོས་རང་ཐོག་ནས་ཡིན་དང་ཡིན་ལབ་ནས་ཚོགས་པ་ཆེ་ཁག་ཚོགས་གཙོ་རྣམ་པ་ཚོ་ཐག་ཆོད་པའི་ཐོག་ནས་ང་ཚོ་5000འདུག་བཏང་ཡོད་རེད། དེ་ཟེར་དུས་ད་ཁྲལ་སྒོར་མོ་350་ཞིག་ཕབ་པ་རེད། དེ་སྤྱིར་བཏང་ཚོགས་གཞོན་ལགས་ཁོ་རང་ངོས་ནས་སོ་སོ་རང་བཏང་གི་གསུངས་སོང་། ད་ཡིན་པ་ན་རྗེས་ལ་ང་ཚོ་གི་རྩིས་པ་བསམ་གཏན་ལགས་ཡག་ཅིག་ཁོ་རང་ཚོ་ལ་ཀེག་བཙོང་ས་དེ་འབྲེལ་བ་བྱས་རྗེས་350་དེ་ང་ཚོ་ཚུར་ལོག་བསྡད་རེད། གང་ལྟར་ད་བསྡོམས་བྱས་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགུང་ལོ་89་གི་ཨ་ནི་འཁྲུངས་སྐར་གྱི་ཀེག་གི་འགྲོ་སོང་འདི་ཨ་ནི་ང་རང་ཚོ་ངོས་ནས་འགྲོ་སོང་བོད་རིགས་སྤྱི་མཐུན་ཚོགས་པ་རང་ངོས་ནས་བཏང་བ་འདི་256་གཅིག་པུ་མ་བཏང་ཡོད་མ་རེད། དེ་མ་ཡིན་པ་ཚང་མ་ཨ་ནི་སྦྱིན་བདག་མི་མང་གི་དངུལ་ཞལ་འདེབས་བསྡུས་པ་དང་སྦྱིན་བདག་མཐུན་འགྱུར་བྱས་བྱས་ར། མི་མང་གི་དངུལ་ཞལ་འདེབས་ལབ་ན་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཞབས་དྲུང་དང་འབྲེལ་བའི་ཐོག་ནས་ཡ་ཅིག་སྒོར་མོ་5000་བྱས། ཨ་ནི་1500་དགེ་བཤེས་བཀྲ་ཤིས་ལགས་བྱས། 2260་ཨ་ཅག་བདེ་ཆེན་ལགས་ཨ་མ་བྱམས་པ་ལགས་གཙོས་པའི་ལྷག་བསམ་ཅན་ཨ་མ་ལགས་ཁག་བྱས་བྱས། ཁྱོན་བསྡོམས་པའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་མ་དངུལ་ནས་རྒྱལ་བ་རིན་པོ་ཆེའི་སྐུའི་འཁྲུངས་སྐར་རྩ་ཆེན་པོ་དེ་ལ་འགྲོ་སོང་འདི་256་མ་ཞིག་བཏང་ཡོད་མ་རེད། འདི་རྣམ་པ་ཚོ་ལ་གསལ་བཤད་ཞུ་གི་ཡོད་ར། ད་ཀེག་འདི་ཁ་ཤས་ཀྱིས་བསམ་གྱི་ཡོད་རེད། ནམ་རྒྱུན་ང་ཚོ་གི་གྲོང་པ་ཁྱིམ་མཚེས་ཚོས་ཀེག་ཆུང་ཆུང་འདི་འདྲའི་རྩ་བ་ཉིད་ནས་མ་རེད། ཀེག་འདི་ནང་ལ་བོད་ཡིག་བརྗོད་བྱ་བྲིས་ཡོད་རེད། ཨིན་ཇིའི་བརྗོད་བྱ་བྲིས་ཡོད་རེད། འདི་མཛེས་ཆ་ལྡན་པ་ཚད་དང་ལྡན་པ་བཟོས་ཡོད་རེད། འདི་རྣམ་པ་ཚོ་ང་ཚོ་གི་དྲ་རྒྱའི་ཐོག་ལ་ང་ཚོ་གི་རྣམ་པ་ཚོ་མར་སྤྱན་འབུལ་ཞུས་ཆོག་པ་ཅིག་ཞུ་ཡ་ཡིན། བྱས་ཙང་ཀེག་གི་གནས་སྟངས་འདི་འདི་འདྲའི་འགྲོ་ཞུས་ན་བསམ་སོང་ར། ཀེག་འདི་སྤྱིར་བཏང་ལྟར་ན་ང་ཚོ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་89་ཕེབས་པའི་གི་ཨ་ནི་ཀེག་ད་མངར་ཟས་ཟེར་ན་ཀེག་དེ་ཚོགས་གཙོ་ལགས་ང་ལ་འགན་ཞིག་སྤྲད་རེད། ཨ་ནི་འགན་སྤྲད་པ་བཞིན་ཨ་ནི་ངས་ཀྱི་ད་ཀེག་དེ་ག་བ་ཡོད་མེད་ད་ཨ་ནི་དེ་ཚང་མ་རྩད་གཅོད་བྱས་བྱས་ནས་གང་ལྟར་ཀེག་དེ་དང་པོ་དུ་བ་བྱེད་དུས་ངས་དོང་གོང་ཞིག་ད་གནས་ཀྱི་མ་རེད་བསམ་སོང་བ། དེ་ནས་ཨ་ནི་ཀེག་དེ་སྔོན་མ་གི་དེ་ད་ལྟ་བླ་ཆེན་གཅིག་གི་ཀེག་དེ་ག་བཟོས་ཡོད་པ་དེ་ཀེག་བཟོས་ས་དེ་ཨ་ནི་ཌའི་རེག་ཁོ་རང་ཤར་རྒྱག་ཁོ་རང་རྩ་ལ་ཕྱིན་བྱས་ནས་ཨ་ནི་ཀེག་དེ་ལྟ་དུས་ཙམ་པ་ལ་ཨ་ནི་ཀེག་དེ་གོང་ད་ལྟ་ཚོགས་གཙོ་ལགས་གསུངས་པ་ནང་བཞིན་གོང་དུ་གནས་ཀྱི་འདུག་ཟེར་བ། ཨ་ནི་དེ་ད་གོང་དེ་ཆེ་ཆེ་སེ་འདུག་རེད་བ། ང་ཚོ་ང་ཡིན་ནས་དང་པོ་ཐོབ་རྒྱག་འོ་རྒྱག་བྱེད་དུས་ཙམ་པ་ལ་ཀེག་དེ་དངོས་གནས་གོང་ཆེན་པོ་འདུག་བསམ་ནས་ཨ་ནི་ང་དང་རོགས་པ་ཅིག་ཕྱིན་ཡིན། ད་དུང་ཀེག་དེ་གོང་ཆེན་པོ་ཞིག་འདུག་ད་ག་རེ་བྱེད་དགོས་རེད་བསམ། ད་དེ་ནས་ཀེག་དེའི་ཆེད་དུ་ཨ་ནི་ད་དུས་ཚོད་ཡོད་མ་རེད་ང་ཚོ་ལ། གང་ལྟར་ཀེག་དེ་དེ་རིང་གི་ག་རེ་དེ་ཉིན་མོ་དེ་ལ་དུས་ང་ཚོ་ཀེག་དེ་གལ་སྲིད་ཁོ་རང་ལ་དེ་མངགས་མ་ཐུབ་ན་ཨ་ནི་ཀེག་དེ་ང་ཚོ་དུས་ཚོད་ལ་ཀེག་དེ་རག་གི་ཡོད་མ་རེད། དེ་སོང་ཙང་ཀེག་དེ་གཞི་ནས་བཟོ་དགོས་ཡོད་དུས་ཙམ་པ་ལ་དེ་ནས་ངས་ཨ་ནི་དེ་གཡས་གཡོན་གྱི་ད་ང་ཚོ་ང་རང་ཚོ་ད་ལྷག་བསམ་ཅན་གྱི་ང་ཚོ་ནིའུ་ཡོག་ནང་ལ་ད་ཆོས་ཚོགས་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། སྒེར་ཡིན་ནའི་རེད། ད་མང་པོ་ཅིག་ཡོད་རེད། ཁོང་ཚོ་ལ་ད་ང་རང་དེར་འདུག་ཕར་ཚུར་ཞལ་པར་ནམ་ས་བར་ཞལ་པར་བཏང་བྱས་ནས་མི་སེར་དེ་ལ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ལ་ཞལ་པར་ཕུལ་བྱས་ནས་ང་ཚོ་ཀེག་དེ་ད་དེ་འདྲ་དེ་འདྲ་གནས་ཚུལ་ཆགས་སོང་། ཨ་ནི་ད་ཀེག་དེ་ནི་གོང་ཆེན་པོ་ཞིག་གནས་ཀྱི་འདུག་རེད་བ། ཨ་ནི་འདི་ད་ལྟ་བཟོས་མ་ཐུབ་ན་ནི་ང་ཚོ་ད་ཀེག་ད་ལྟ་དེ་ད་ལྟ་སྤུས་དག་པོ་དེ་ཏག་ཏག་དུས་ཚོད་རག་ཐུབ་ཀྱི་མི་འདུག་ཨ་ནི་དགེ་བཤེས་ལགས་ལ་ཞུས་ནས་དགེ་བཤེས་ལགས་གནང་སྟངས་ཡོད་མ་རེད། ང་ཚོ་དུ་བ་ཐབས་ཤེས་བྱས་ན་ཚང་མ་འགྲུབ་འགྲོ་གི་རེད། དགེ་བཤེས་ལགས་དེ་འདྲ་ཟེར་ནས་ཁོ་རང་གིས་གསུངས་བྱས་ནས་ཨ་ནི་དགེ་བཤེས་ལགས་ད་ལྟ་ཚོགས་གཙོ་ལགས་གསུངས་ནང་བཞིན་ཁོ་རང་ཐོག་ནས་རྒྱབ་སྐྱོར་གནང་ཡ་དང་ད་ག་ནང་བཞིན་ད་དེ་ལྗོངས་ལ་ད་ལྟ་ལྷག་བསམ་ཞུ་སོགས་པ་ཨ་མ་ལགས་ཁོང་ཚོ་ལ་ཞལ་པར་ཕུལ་བྱས་གནང་སྟངས་ཡོད་མ་རེད། ང་ཚོས་དེ་ནས་དཔལ་འབྱོར་འདུ་འགོད་བྱེད་ཆོག་གི་རེད་ཟེར། ད་ནི་ད་ང་ཚོ་ཡར་མར་རྒྱུན་ལས་ནང་ལོགས་ལ་གྲོས་བསྡུར་བྱས་བྱས་ནས་ཨ་ནི་ཞབས་རིམ་གྱི་དངུལ་ཡོད་པ་དང་ཚང་མ་ལོ་ཨ་ནི་དེའི་ཐོག་ལ་རྒྱབ་སྐྱོར་ལྷད་མེད་ཀྱི་རྒྱབ་སྐྱོར་ཡོད་པ་ཡོད་དུས་ཙམ་པ་ལ་ཨ་ནི་ཀེག་དེ་ད་ག་རང་ཨོ་ཌར་སྤྲད་བྱས་ནས་ཨ་ནི་ཀེག་དེ་ཀུན་ནས་ང་ཚོ་ག་རེ་ད་ཡག་པོ་ཞེ་པོ་བྱུང་སོང་བ། འོ་འདི་གཅིག་གི་འགྲེལ་བཤད་ཞུས་ན་བསམ་སོང་། རེད། ད་ལྟ་སྤྱིར་བཏང་ཁ་ས་སྐུ་མདུན་གྱི་འཁྲུངས་སྐར་གྱི་ཀེག་ལ་འགྲོ་སོང་དུ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཅིག་བགྲོ་གླེང་བྱེད་དགོས་འདི་ཏིས་ཅིག་ཁ་ས་སྟབས་མ་བདེ་འགྲོ་སོང་འདུག་ད་ཡིན་ནའི་ང་ཚོ་དེ་རིང་ཅིག་སྤྱི་ཚོགས་ནང་ལོགས་ལ་མགོ་ཚོས་མ་ཚོས་ཐོག་ནས་གནས་ཚུལ་མང་པོ་འགྲོ་དུས་ང་ཚོ་གསལ་བཤད་མ་ཞུས་ཀ་མེད་འགྲོ་ཆགས་སོང་། དེ་ཅིག་ཞུ་ཡས་དང་ད་ཚོགས་གཞོན་ལ་གསུང་ཡས་ནང་བཞིན་རེད། ད་ང་ཚོའི་སྐབས་དེ་འགྲིག་སོང་ཞུ་ཡས་མ་གཞི་ད་དུང་ཀེག་འགྲོ་གྲོན་འདང་སེ་འདང་མ་སེ་མ་འདང་ང་ཚོ་ཞལ་འདེབས་ཡང་ནས་མང་པོ་ཐོན་སོང་ར། ད་ཡིན་ནའི་ང་ཚོ་སྐབས་དེ་དུས་དགོས་དུས་ང་ཚོ་ད་ལྟ་ཆ་འགྲིག་སོང་ལབ་ཀྱི་ག་ཅི་མཐའ་མ་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་256་མ་གཞི་བཏང་ཡོད་མ་རེད། སྒོར་མོ་9000་དེ་འདྲ་366་ལ་ཕན་པའི་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་འགྲོ་སོང་འདི་256་མ་གཞི་བཏང་ཡོད་མ་རེད། དེ་རྣམ་པ་ཚོ་ལ་གསལ་བཤད་ཅིག་ཞུ་ཡས་ཡིན། ད་དེ་ནས་གཉིས་པ་འདི་ད་ལྟ་ང་ཚོ་ཡང་སྤྱི་ཚོགས་དྲ་རྒྱ་ནང་ལོགས་ད་ག་རེ་ཟ། ཊི་ཀེ་ཊི་དང་འབྲེལ་བའི་ཐོག་ནས་ལོ་ཊི་རི་དང་ཊི་ཀེ་ཊི་འབྲེལ་བའི་ཐོག་ནས་བགྲོ་གླེང་ཏག་ཏག་ཅིག་མ་ཡིན་པ་གནས་ཚུལ་མང་པོ་ཞིག་འགྲོ་གི་འདུག་ད་འདི་སྤྱིར་བཏང་ཁོ་རང་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པ་ཚོ་ཀླད་པ་དཀྲུགས་བྱས་ང་ཚོའི་ངོས་ནས་བསམ་བློ་རྒྱ་ཆེན་པོ་ཞིག་བཏང་བྱས། ང་ཚོ་འཆར་གཞི་ཆེན་པོ་ཞེ་པོ་ཞིག་འཁྱེར་བྱས་ང་ཚོ་གི་ར་ཕལ་ཊི་ཀེ་ཊི་སྒོར་མོ་རྒྱ་ཆེ་བ་ཞིག་ང་ཚོ་གི་ང་ཚོ་གོ་སྒྲིག་བྱས་རེད། 5000་ང་ཚོ་གི་བཟོས་རེད། ད་ཡང་སྤྱི་ཚོགས་དྲ་རྒྱ་ནང་ལ་དེ་འདྲས་ཅིག་བསམ་བཏང་ཡས་ད་5000་ལས་མང་ང་པི་རིན་ཊི་བྱེད་རྒྱུ་དེ་འདྲས་རྣམ་པ་ཚོ་བསམ་བློ་འཁོར་མ་སྲིད་མ་རེད། ད་འདི་ང་ཚོ་རྒྱུན་ལས་གྲོས་ཆོད་བཞག་ཊི་ཀེ་ཊི་པི་རིན་ཊི་བྱས་ཏེ་ང་ཚོ་རྩིས་པ་བསམ་གཏན་ལ་འགན་སྤྲད། ཁོ་ ཁོ་རང་གི་པི་རིན་ཆ་ཚང་བྱས་ནས་ང་ཚོ་ཚུར་འཁྱེར་ཡོང་བྱས་རྒྱུན་ལས་ཚང་མ་གི་རེ་རེ་བཞིན་གྲངས་ཀ་བརྒྱབ། ང་ཚོ་འདི་ག་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་དམ་ཕྲུག་རྒྱག་ཆ་ཚང་གྲངས་བཤེར་བྱས་པའི་ཐོག་ནས་ཨ་ནི་བསམ་འཕེལ་ལགས་ལ་ད་རྩིས་པ་བསམ་འཕེལ་ལགས་འདི་ཐུགས་འགན་བཞེས་རོགས་བྱེད་ལབ། ད་ཁོ་རང་གིས་འདི་ཁོབ་ས་མ་རེད་ཡོང་ས་མ་རེད་གསུངས་སོང་ར། ད་ཁོབ་དུས་མ་དུས་ད་གཉིས་པ་བསམ་བཏང་བ་ཨ་ནི་ངེད་ཀྱིས་ད་སྐུ་ཚོགས་གཞོན་ལ་འདི་ཁྱེད་རང་ཐུགས་འགན་བཞེས་རོགས་གྱིས། ད་འདི་ག་ན་ལས་ཀ་འདི་རྒྱ་ཆེན་པོ་ཞིག་རེད། འདི་བདུན་ཕྲག་གཅིག་གཉིས་མཇུག་སྒྲིལ་ཡས་མ་རེད། ཁོ་ཧ་ལམ་ལོ་གཅིག་ལྷག་སོང་ཊི་ཀེ་བཙོང་བསྡད་རེད། དེ་ཚོགས་གཞོན་ལ་ཐུགས་འགན་བཞེས་རོགས་བྱེད་ལབ་དུས་ཚོགས་གཞོན་ལ་ཁོ་རང་མེད་གསུངས་མ་སོང་། ཁོ་རང་གིས་ཐུགས་འགན་བཞེས་སོང་ར། དེ་སུ་ད་ཊི་ཀེ་དེ་ང་ཚོ་གི་ལོ་གཅིག་ད་ཧ་ལམ་ལོ་གཅིག་ལྷག་ཙམ་ང་ཚོ་ཊི་ཀེ་བཙོང་ནས་ཡོད་རེད། དེ་ང་ཚོ་དུས་ཚོད་གཅིག་གཉིས་འགྱངས་དགོས་ཆགས། འགྱངས་དགོས་དེ་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་ས་གནས་གཞན་པ་ལ་ང་ཚོ་བཙོང་ཡ་བཞག་ཡོད་རེད། འདི་བཞག་པ་གཞི་བཟུང་གིས་ཨ་ནི་ང་ཚོ་ལ་ཚུར་དུས་ཐོག་མ་འབྱོར་བ་དེ་འདྲའི་ཐོག་ནས་ང་ཚོ་ཚུར་དཀའ་ངལ་ཆེ་རེད། བྱས་ཙང་ད་ཊི་ཀེ་འདི་ངས་རྣམ་པ་ཚོ་གསལ་བོ་ཞུ་ཡ་དེ་ཊི་ཀེ་གྲངས་ཚད་དེ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཐུན་མོང་ནས་ཐག་གཅོད་བྱས་ཡོད། 5000་ཐག་གཅོད་བྱས་ཡོད་རེད། ཊི་ཀེ་པི་རིན་བྱས་དེ་འགན་དེ་རྩིས་པས་བཞེས་ཡོད་རེད། མར་བཀྲམ་ཡས་དེ་ཨ་ནི་ང་ཚོ་ཚོགས་གཞོན་ལ་ཐུགས་འགན་བཞེས་ཡོད་རེད། དེ་གཅིག་གསལ་བོ་ཅིག་བཟོས་ན་བསམས་སོང་། ད་དེ་ནི་ང་ཚོ་མར་བཙོང་ཡས་དེ་ང་ཚོ་བཙོང་ཡས་དེ་རིམ་པ་ཁ་ཤས་ང་ཚོ་ས་གནས་ལ་ང་ཚོ་ད་ལྷག་བསམ་ཅན་མང་པོ་ཞེ་པོ་ཅིག་ལྷག་པར་དུ་ང་ཚོ་ཨ་ཅག་བཟང་མོ་ལགས་རེད། ཚུལ་ཁྲིམས་བཟང་མོ་ལགས་རེད། ཕུར་བུ་རྡོ་རྗེ་ལགས་རེད། ད་ང་ཚོ་རྒྱུན་ལས་ངོས་ནས་མང་པོ་ཞིག་ངོས་ནས་དཀའ་ལས་བརྒྱབ་སོང་ར། དེ་ཚོ་དུས་ལྷག་བསམ་ཅན་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་ཡོད་རེད། ད་ང་ཚོ་ས་གནས་བྱང་ཨ་རིའི་ས་གནས་གཞན་པ་ལ་ང་ཚོ་བཀྲམ་ཡོད་རེད། ད་བྱང་ཨ་རིའི་ས་གནས་གཞན་པ་ལ་ང་ཚོ་གིས་བཀྲམ་བྱས་ང་ཚོ་ཅིག་དམིགས་ཡུལ་ནང་བཞིན་ང་ཚོ་ཅིག་ང་ཚོ་དོན་དག་འགྲུབ་པ་བྱུང་མ་སོང་། ད་གིན་ངས་རྩིས་རྒྱག་དུས་གོ་དུས་ཊི་ཀེ་བརྒྱད་མ་ཟིན་ཅིག་བུག་ལེ་བརྒྱད་མ་ཟིན་ཅིག་ད་བྲིན་འདུག་དེ་འདྲ་ས་གནས་གཞན་པ་ཁག་ནས་བརྒྱད་མ་ཟིན་ལབ་ན་80་མ་ཟིན་ཅིག་ད་གང་ཅི་ས་གནས་གཞན་པ་ནས་བྲིན་འདུག་དེ་མ་གཞི་ང་ཚོ་བྲིན་མི་འདུག་དེ་ངས་ཆ་ཚང་ད་ལྟ་རྣམ་པ་ཚོ་ལ་མ་དེ་རྗེས་ལ་ངས་གསལ་བཤད་ཞུ་ཆོག་ཞིག་ཞུ་ཡ་ཡིན། ད་གང་ལྟར་ང་ཚོ་ཊི་ཀེ་འདི་ཡར་མར་བྱས་ནས་བཙོང་བྱས་ད་མཐའ་མ་འདི་ང་ཚོ་གི་2024་གི་འཁྲུངས་སྐར་གྱི་གླིང་ག་ལ་ང་ཚོ་ཕ་གིར་འགྲོ་བྱས་བྱས་བྱས་ད་ང་ཚོ་གི་རྒྱུན་ལས་ཀྱི་ཊི་ཀེ་བཙོང་རྒྱུ་ཚང་མ་ཚུར་གྲངས་བཤེར་བྱས་ནས་རུབ་རུབ་བྱས་ནས་ད་ཅིག་ང་ཚོ་རྒྱུན་ལས་ཐེངས་མ་ཁ་ཤས་འཛོམས་པ་རེད། ད་འཛོམས་པའི་ཐོག་ནས་ཐེངས་མ་ཁ་ཤས་ལ་ཚོགས་གཞོན་ལ་ཁོ་རང་དུས་ཚོད་དུ་ཏག་ཏག་ཅིག་བཅར་ཐུབ་མ་སོང་། ད་འདི་དངོས་ཡོད་གནས་ཚུལ་རེད། ད་ཡིན་ན་མཐའ་མ་དེ་ང་ཚོ་ད་གྲངས་བཤེར་བྱེད་པའི་སྐབས་ལ་ཨ་ནི་ང་ཚོ་ཊི་ཀེ་ད་ལྟ་ད་140་ལྷག་ཅིག་ང་ཚོ་ད་ཏག་ཏག་ཅིག་ཕ་གིར་མ་ལྡང་གི་གྲངས་ཀ་མ་ལྡང་གི་རུ་ཆགས་སོང་། ད་འདི་ཟེར་དུས་གོ་དུས་ད་འདི་ང་ཚོ་གི་ཕྱོགས་ག་ནས་བཏང་བ་ན་རེད། ས་གནས་ལ་བཏང་བ་ཡིན་ན་རེད། ཕྱོགས་མཐའ་བཏང་བ་ཡིན་ན་རེད། འདི་ཁ་ཡོད་ལག་ཡོད་ཀྱི་ཊི་ཀེ་དེ་མ་བཙོང་རང་ལ་ང་ཚོ་ཆགས་བསྡད་འདུག་ར། དེ་སུ་ད་ཚོགས་གཞོན་ལ་ཁོ་རང་གི་སྐབས་དེ་དུས་གོ་དུས་ཅིག་ང་ཚོ་དེ་གའི་ཁེ་ན་ཌ་ང་ཚོ་དཔལ་འབྱོར་འདུ་འགོད་དང་འབྲེལ་བའི་ཐོག་ནས་ང་ཚོ་གི་བཅར་ཡོད་རེད། དེའི་སྐབས་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་གཞོན་དང་འབྲེལ་བའི་ཐོག་ནས་ཡ་གིར་ཊི་ཀེ་ག་ལང་ཙམ་བཙོང་ཡ་ཞིག་འཁྱེར་ཡོད་རེད། དེའི་ཁོངས་ནང་ལོགས་ལ་ཊི་ཀེ་དེ་ད་ལྟ་མ་ཚང་བ་དེ་ཁོངས་དུ་ཆགས་བསྡད་འདུག་ད་ཅིག་གང་ཟག་ང་རོ་ཡིན་ན་བསམ་བློ་ག་དུས་ན་བཟང་ཕྱོགས་བསམ་བཏང་གི་ཡོད་ར། དོགས་པ་རྣམ་རྟོག་མེད་པའི་ཐོག་ནས་ད་དེ་ཏན་ཏན་ཁྱེད་རང་གི་ཡ་གིར་ཅིག་མོ་ཊ་ནང་ཡར་མར་ཅིག་ཆགས་པ་ཡིན་ན་རེད། ཡང་མིན་ན་ནང་ཁོ་རང་ད་ལྟ་གཟིམ་འཇག་སྤོས་ཚར་སོང་རེད། དེ་དུས་ག་ལ་ད་ནང་ཡར་མར་སྤོས་ཅ་ལག་སྤོ་རུ་ཡོང་སྲིད་རེད། དེ་ཏན་ཏན་རྙེད་ཀྱི་རེད། ངེས་པར་དུ་གཟིགས་རོགས་གྱིས་ལབ་ཞུས་བྱས། ད་ང་ཚོ་གང་བྱས་ཉིན་མཐའ་མ་བར་དུ་ང་ཚོ་དེ་རྩ་བ་ཉིད་ནས་རྩད་གཅོད་བྱེད་ཐུབ་མ་སོང་། དེ་ཚོད་དུས་ད་ཚོགས་གཞོན་ལགས་དེ་དུས་ས་གནས་ཡོད་མ་རེད། ང་ཚོ་རྒྱུན་ལས་ངོས་ནས་ད་ཚོགས་གཞོན་ལགས་ཊི་ཀེ་མ་གང་བྱས་ད་ན་མ་རྙེད་རྒྱུ་དེ་ད་ང་ཚོ་མ་ཁྲིམས་རང་ང་ཚོ་རྩིས་བྱས་འགོ་ནས་ཅིག་ང་ཚོ་གི་པི་རིན་བྱས་བྱས་ང་ཚོ་གི་འཁྲུངས་སྐར་གླིང་ག་ལ་ང་ཚོ་བཙོང་ཡ་འཆར་གཞི་བཏིང་ཡོད་རེད། ད་ཡིན་ན་ཡང་ཅིག་གླིང་ག་ལ་ང་ཚོ་བཙོང་ཡ་འཆར་གཞི་བཏིང་དུས་ཡང་ཅིག་བྱས་ན་ཡང་ཊི་ཀེ་གཅིག་གཉིས་དེ་འདྲ་ཡང་མི་མང་ལ་མ་བཙོང་བྱས་ཡང་དེ་སང་ཉིན་ནི་དཔེར་ན་མི་གཅིག་ལ་རྒྱལ་ཁ་ཐོབ་པ་ན་མི་གཉིས་ཙམ་ཡོང་ན་ང་ཚོ་དཀའ་ངལ་འཕྲད་ཀྱི་རེད་ལབ་ནས་ང་ཚོ་གི་དེ་འཆར་གཞི་དེ་མེད་པ་བཟོས་ནས་གང་བྱས་ད་མཐའ་མ་དེ་ང་ཚོ་འཁྲུངས་སྐར་གླིང་ག་ལ་ང་ཚོ་གི་ད་ལྟ་ནོར་འཁྲུལ་གང་ཡོད་པ་དེ་ང་ཚོ་རྒྱུན་ལས་ཚང་མ་འཛོམས་པའི་ཐོག་ནས། ད་འདི་ང་ཚོ་རྣམ་པ་ཚོ་པར་བཞག་གི། རྒྱུན་ལས་ཚང་མ་ཕ་གིའི་སྤྱི་ཁང་ལ་འཛོམས། ད་བར་དུ་ག་ཚོད་བཙོང་འདུག་འདི་གྲངས་བཤེར་བྱས། ག་ཚོད་བཙོང་མི་འདུག་འདི་ཚང་མ་གྲངས་བཤེར་བྱས་པའི་ཐོག་ནས་རྒྱུན་ལས་ཚང་མ་ས་ཡིག་བརྒྱབ་བྱས་ང་ཚོ་འདི་ཁྱོན་བསྡོམས་པའི་ང་ཚོ་ཊི་ཀེ་འདི་ཨ་ནི་སྒོར་མོ་བརྒྱ་བྱས་པ་གཅིག་གི་1606་དེ་ག་ཚོད་ང་ཚོ་བཙོང་ཐུབ་པ་བྱུང་འདུག་ར། ད་ཐོག་མའི་ང་ཚོ་5000་རེད། ད་ཡིན་ནའི་ང་ཚོ་འཆར་གཞི་གཞིར་བཟུང་ང་ཚོ་བཙོང་ཐུབ་ཡོད་མ་རེད། ད་བཙོང་ཐུབ་ཡོད་མ་རེད་ལབ་ན་ད་རྒྱུན་ལས་ཚང་མ་ཚང་ཐུབ་ཐོག་ནས་དེ་ང་ཚོ་ར་འཕྲོད་ཡོད་རེད། ག་ཚོད་བཙོང་ཐུབ་ཡོད་རེད། ག་ཚོད་བཙོང་ཐུབ་ཡོད་མ་རེད་དེ་ར་འཕྲོད་རེད། བྱས་ཙང་དེ་ཟེར་དུས་གོ་དུས་ཨ་ནི་མཐའ་མ་དེ་ད་ང་ཚོ་ང་རང་ད་དུང་སྔ་དྲོའི་རིང་ག་ཚོགས་གཞོན་ལགས་རྙེད་ཀྱི་རེད་བསམ་བྱས་ཚོགས་གཞོན་ལགས་ཁོ་རང་གི་དེ་འདྲ་མཚན་ཐོག་ལ་དེ་འདྲ་ཡོང་བསྡད་ལ་བཞག་ཡོད། ད་རི་སི་ཝ་བལ་ནང་ལོགས་ལ་ཊི་ཀེ་སྒོར་མོ་ད་ལྟ་ཅིག་ཊི་ཀེ་150་རེད། དང་པོ་དེ་ཊི་ཀེ་150་གི་དེ་ང་ཚོ་ཡོང་བསྡད་བཞག་ཡོད་རེད། ད་མཐའ་མ་དེ་ལ་ཊི་ཀེ་གཅིག་ང་ཚོ་གཅིག་གསལ་བོ་མི་འདུག་དེ་ཟེར་དུས་གོ་དེ་ཚོགས་གཞོན་ལགས་ཁོ་རང་གི་ཁོ་རང་ལ་སྒྲུབ་དགོས་ལ་ནི་ཁོ་རང་སྒོར་མོ་1600་བྱས་མཐའ་མ་དེ་140་མ་ཞིག་མ་རེད། ད་ཁ་སང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་150་ཞིག་མང་པོ་ཞིག་གསུངས་འདུག་ད་150་ཙམ་ཡིན་མ་རེད། 140་རེད། བྱས་ཙང་140་དེ་ནི་སྒོར་མོ་ ད་ལྟ་ཚོགས་གཞོན་ལགས་ཁོ་རང་གིས་གྲུབ་རེད། ཚོགས་པ་གྲུབ་རེད། དེ་ལྟར་ང་ཚོ་གི་ཊི་ཀེ་ཊི་མ་བཙོང་མཁན་དེ་140་རེད་ཞུ་ཡ་ཡིན། དེ་ལྟར་140་དེ་གྲངས་ཀ་དེ་ད་ལྟ་ཚོགས་གཞོན་ལགས་ཁོ་རང་གསུང་གི་རེད། འདི་གཅིག་གསལ་པོ་ཅིག་ཞུས་ན་བསམ་སོང་། ད་གང་ལྟར་ད་མི་མང་ནང་ལོགས་འདི་ཡོད་བཀའ་མོལ་དེ་ཡོང་གི་རེད། རྒྱུན་ལས་ག་འདྲས་མེད་པ་དེ་བརྩི་སྲུང་ག་འདྲས་གཏང་གི་ཡོད་རེད། དེ་མེད་པ་ག་འདྲས་བཟོ་གི་ཡོད་རེད་གསུང་གི་རེད། ཕྱོགས་གཅིག་ནས་འདི་རེད། ད་ཡིན་པ་ཡིན་ན། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་སྐབས་18་ང་ཚོ་རྒྱུན་ལས་ཀྱི་དཀའ་ལས་བརྒྱབ་པའི་ཐོག་ནས་གཅིག་རྒྱུན་ལས་རེད། ནང་མི་རེད། རྒྱབ་སྐྱོར་བྱེད་མཁན་རེད། ཕྱོགས་མཐའ་ཁག་ནས་དཀའ་ལས་བརྒྱབ་པའི་ཐོག་ནས་ང་ཚོ་ཊི་ཀེ་ཊི་རང་གི་ཐོག་ནས་ང་ཚོ་གཅིག་ཁེ་བཟང་གཙང་མ་གཙང་རྐྱང་དེ་85979་དང་པེ་ཤ་31་བཟོས་ཡོད་རེད་ད། དེ་སོ་སོ་གཅིག་རྒྱུན་ལས་རེད། རྒྱབ་སྐྱོར་བྱེད་མཁན་རེད། མང་པོ་ཅིག་དཀའ་ལས་བརྒྱབ་པའི་ཐོག་ནས་85579་དང་པེ་ཤ་31་བཟོས་ཡོད། ད་འདི་བཟོས་འདི་དཀའ་ལས་བརྒྱབ་པའི་གི་དབང་ཚད་འདི་རྒྱུན་ལས་ལ་ཡོད་པ་ཡིན་ན། ཨ་ནི་1500་ཁ་ཡོད་ལག་ཡོད་ཀྱི་མ་བཙོང་རྒྱུ་གི་ཊི་ཀེ་ཊི་གནས་སྟངས་ཅིག་15000་འདི་མེད་པ་བཟོ་ཡས་ཀྱི་རྒྱུན་ལས་ལ་དབང་ཚད་ཡོད་མ་རེད། འདི་པེ་ཤག་རྒྱུན་ལས་ཟ་ལས་འདི་གདེང་སྤོབས་འདི་སུ་ལ་ཡོད་ད། དེ་སུ་འདི་ང་ཚོ་རྒྱུན་ལས་ང་ཚོ་གྲོས་ཆོད་བཞག་རེད། མཐའ་མ་འདི། སྐབས་18་19་རྩིས་སྤྲོད་རྩིས་ལེན་སྒང་ལ་ང་ཚོ་གྲོས་ཆོད་བཞག་རེད། གྲོས་ཆོད་བཞག་པའི་ཐོག་ནས་རྒྱུན་ལས་13་ནང་ནས་རྒྱུན་ལས་10་གིས་འདི་འགྲིག་གི་འདུག་ལ་མཚན་རྟགས་བསྐྱོན་དེར། ཚོགས་པའི་འགྲོ་སྟངས་ཆ་ནས་གང་ཅིའི་མང་མོས་སྤྱི་མོས་ཐོག་ནས་འགྲོ་སྟངས་བརྗོད་རེད། རྒྱུན་ལས་གང་ཟག་གཅིག་གཉིས་འདོད་པ་ཁ་མང་ན་ཁོ་གནས་ཚུལ་ཁོ་བྱས་ཡོད་མ་རེད། ད་ཚོགས་པའི་འགྲོ་སྟངས་ཆ་ནས་མང་མོས་སྤྱི་མོས་ཐོག་ནས་འགྲོ་སྟངས་བརྗོད་རེད་ར། འདི་འདྲའི་ཐོག་ནས་གཅིག་ད་གཅིག་སོ་སོ་གི་འདོད་པ་ཡོད་མེད་འདི་འདྲ་ཆགས་པ་ཡིན་ན་ད། བོད་རིགས་སྤྱི་མཐུན་ཚོགས་པའི་འདས་པའི་ལོ་གཉིས་ནང་ལོགས་ལ་སོ་སོ་ཡིན་ན་འདོད་པ་མ་ཁེངས་པའི་གནས་ཚུལ་མང་པོ་འདིར་བྱུང་སོང་། རྒྱུན་ལས་ཐག་གཅོད་ཡིན་པ། ད་ཡིན་ན་ང་འདི་འདོད་པ་མེད། འདི་ང་འདོད་པ་ཁེངས་མ་སོང་། ངའི་ལངས་ཕྱོགས་འདི་ཡིན་ལབ་ན་བཤད་ས་ཡོད་མ་རེད། རྒྱུན་ལས་མང་མོས་སྤྱི་མོས་ཐོག་ནས་འགྲོ་སྟངས་བྱུང་། འདི་ཐོག་ནས་ང་ཚོ་གི་ཨ་ནི་14000་འདི་ང་ཚོ་གི་ད་འདི་ཁ་ཡོད་ལག་ཡོད་ང་ཚོ་གང་བྱས་འདི་མ་བཙོང་བ་རང་ཆགས་ཀྱི་འདུག་ལབ་ནས་རྒྱུན་ལས་13་ནས་10་གི་ས་ཡིག་བརྒྱབ་བྱས་འདི་གཙང་མ་བཟོས་ཡོད་རེད་ར། ད་ཡིན་པ་ན་འདི་ནང་ལོགས་གསལ་པོ་ཅིག་ཚོགས་གཞོན་ལགས་ཁོ་རང་ག་རེ་གསུངས་ན་ཊི་ཀེ་ཊི་འདི་དང་འདི་མ་བཙོང་བའི་ཁུངས་འདི་ནི་ད་ལྟ་སྤྱི་བཏང་ཚོགས་གཞོན་ལགས་གསུང་གི་དེ་ཡིན་ན་ངས་ད་ལྟ་དེ་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ཞུས་ན་ཊི་ཀེ་ཊི་4000་40012 4090་ཊི་ཀེ་ཊི་90་བྱས། 40014090་ཊི་ཀེ་ཊི་90་བྱས། 42512 4300་ཊི་ཀེ་ཊི་50། ཁྱོན་བསྡོམས་140་འདི་མི་གང་ཟག་གཅིག་གིས་བོད་རིགས་སྤྱི་མཐུན་ཚོགས་པའི་གི་དེ་འདི་ཆ་རྐྱེན་ཅིག་བཙོངས་སོང་ལབ་པ་ཡིན་ན། འདི་ཉིན་མོ་དེ་ཚོགས་གཞོན་ལགས་ཁོ་རང་ངོས་ནས་14000་འདི་ཡར་སྒྲུབ་ཀྱི་ཡིན་ལབ་ནས་ང་ཚོ་ལ་ཡིག་ཐོག་ལ་བཞག་ཡོད་རེད། འདི་ངས་རྣམ་པ་ཚོ་གསལ་བོ་ཅིག་ཞུ་ཡ་ཡིན། བྱས་ཙང་ད་འདི་འདྲ་ཅིག་ཞུ་བའི་ཐོག་ནས་ཨ་ནི་ངས་ཀྱི་ད་ཕལ་ཆེར་ད་ཊི་ཀེ་ཊི་གནས་སྟངས་འདི་འདི་རེད་འདུག་ད་ཡིན་མ་ད་ལྟ་ཚོགས་གཞོན་ལགས་ཀྱིས་ད་ལྟ་འདི་ནང་ལོགས་ནས་ད་ལྟ་མ་གསུང་གོང་ལ་ད་ལྟ་ངས་ཀྱི་ཊི་ཀེ་ཊི་འདི་ང་ཚོ་གི་ཕྱག་རྟགས་མི་མང་ལ་རྔན་པ་འདི་ང་ཚོ་གི་750་སྤྲད་ཡོད་རེད། 50000་བྱས། 100000་བྱས། 5000་བྱས། ཀོན་སོ་ལེ་ཤན་པ་རའི་སི་10། 1000 1000་བྱས་པ་10 100000་བསྡོམས་པས་750་ང་ཚོ་མི་མང་ལ་མར་བྱ་དགའ་སྤྲད་ཡོད་རེད། འདི་ཕུད་བྱས་ང་ཚོ་གི་85579་དང་པེ་ཤ་31་ང་ཚོ་གི་ད་ང་ཚོ་ང་རང་ཚོ་ཁེ་བཟང་བཟོས་དེར་ཚོགས་པ་ད་འདི་རྒྱུན་ལས་དཀའ་ལས་བརྒྱབ་པའི་ཐོག་ནས་རེད། བྱས་ཙང་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ལ། རྒྱུན་ལས་ཀྱིས་བོད་རིགས་སྤྱི་མཐུན་ཚོགས་པའི་མི་མང་རེད་སྤྱི་ཁང་ཕན་པའི་ཐོག་ནས་85579་དཀའ་ལས་བརྒྱབ་པའི་ནུས་པ་བཏོན་བྱས་ཐག་གཅོད་བྱས་དབང་ཚད་ཡོད་པ་ན་ཨ་ནི་14000་འདི་མེད་པ་བཟོས་དབང་ཆ་ཡོད་མ་རེད་ལབ་སུས་ལབ་ཐུབ་ཀྱི་རེད། འདི་ངས་རྣམ་པ་ཚོ་དགོངས་པའི་དཔྱད་གཞི་ཞིག་ཏུ་བྱུང་གི་ཡོད། ད་དེ་འདིའི་ནང་ལོགས་ནས་ད་ལྟ་ཅིག་རྣམ་པ་ཚོ་ལ་ད་ལྟ་ཅིག་ཞུ་ཡས་ཅིག་ལ། ད་ང་ཚོ་བྱང་ཨ་རི་ཁག་གི་ས་གནས་ཁག་ནས་ཡང་ད་ལྟ་ཊི་ཀེ་ཊི་ཁ་ཤས་ཅིག་འབྱོར་བསྡད་རེད། འདི་ངས་ཡང་གསལ་པོ་ཅིག་བཟོས་ན་བསམ་སོང་ར། བྱང་ཨ་རི་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་རྒྱུན་ལས་རྣམ་པ་ཚོ་ངོས་ནས་དངོས་གནས་སོ་སོའི་ངོས་ནས་ས་གནས་ས་ཐོག་ངོས་ནས་གང་ཐུབ་ཅི་ཐུབ་སྐུ་ལས་བསྐྱོན་སོང་། རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ལྷག་པར་དུ་འདི་ནང་ལོགས་མང་ཤོས་དེ་བྱང་ཀ་ལི་ཧྥོར་ནི་ཡ་ཁོ་རང་ཚོ་ངོས་ནས། བྱང་ཀ་ལི་ཧྥོར་ནི་ཡ་ཁོ་རང་ཚོ་ངོས་ནས་བུག་ལེ་ཊི་གཉིས་ལབ་ན་ཊི་ཀེ་ཊི་20་བྱས། དེ་ག་ལ་གཉིས་བྱས་ནས་ཊི་ཀེ་ཊི་22་ཁོ་རང་ཚོ་དུ་བཙོངས་སོང་། ཊི་ཀེ་ཊི་22་བུག་ལེ་ཊི་གཉིས་དང་ཨ་ནི་ཊི་ཀེ་ཊི་གཉིས་བྱས་ནས་22་བཙོངས་སོང་། འདི་ཆ་ཚང་ང་ཚོ་འདི་ནང་ལ་སླེབས་བསྡད་ཡོད་གསལ་པོ་ཞུ་ཡ་ཡིན། ག་རེ་ཟེར་ན་ཡང་ཕྱོགས་མཐའ་ཁག་ཊི་ཀེ་ཊི་འདི་འདྲ་བཙོང་མཁན་འདི་འདྲ་ཡང་ང་ཚོའི་ཊི་ཀེ་ཊི་ཏག་ཏག་སླེབས་ཡོད་ན་སླེབས་མེད་ན་འདི་ཆ་ཚང་འདི་ནང་སླེབས་བསྡད་ཡོད་རེད་ཞུ་ཡ་ཡིན། མི་ནི་སོ་ཊ་ངོས་ནས་བུག་ལེ་ཊི་གཅིག་ཁོ་རང་ཚོ་ཊི་ཀེ་ཊི་10་འདུག་ཟེར་ཡོད་རེད། འདི་ཆ་ཚང་འདི་ནང་སླེབས་བསྡད་ཡོད་ཞུ་ཡ་ཡིན། ཀོ་ལོ་ར་ཌོ་ངོས་ནས་ཊི་ཀེ་ཊི་བརྒྱད་ར་བུག་ལེ་ཊི་གཅིག་ཆ་ཚང་མ་རེད། ཊི་ཀེ་ཊི་བརྒྱད་འདུག་ཟེར་འདི་ཆ་ཚང་སྒོར་མོ་800་ཏག་ཏག་སླེབས་བསྡད་ཡོད་ཞུ་ཡ་ཡིན། ཝན་ཀུ་ཝར་བི་སི་ཡིན་ན་ཁོ་རང་ཚོ་མི་ཉུང་ཉུང་རེད། དཀའ་ལས་བརྒྱབ་པའི་ཐོག་ནས་ཁོ་རང་ཚོ་ཊི་ཀེ་ཊི་བདུན་བཙོང་གནང་འདུག་འདི་ཆ་ཚང་སླེབས་བསྡད་ཡོད་ཞུ་ཡ་ཡིན། རྣམ་པ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཝར་མོན་ཡིན་ན་སྤྱིར་བཏང་ས་གནས་ཆུང་ཆུང་རེད། ཡིན་ནའི་ཁོ་རང་ཚོ་དཀའ་ལས་བརྒྱབ་པའི་ཐོག་ནས་ཨ་ནི་ཁོ་རང་ཚོ་ཊི་ཀེ་ཊི་ང་ཚོ་གི་ཝར་མོན་གྱི་ཊི་ཀེ་ཊི་བདུན་བཙོང་ཡ་རེད། འདི་ཆ་ཚང་ང་ཚོ་འདི་ནང་སླེབས་བསྡད་ཡོད་ཞུ་ཡ་ཡིན། དེ་ནས་སི་ཨེ་ཊལ་ཌི་སི་ཁོ་རང་ཚོ་ངོས་ནས་ཊི་ཀེ་ཊི་ གསུམ་བཙོང་འདུག་བུག་ལེཊ་ཆ་ཚང་མ་རེད། ཊི་ཀེཊ་གསུམ་བཙོང་འདུག་འདི་ཆ་ཚང་སླེབས་བསྡད་ཞུ་ཡ་ཡིན། ཨ་ནི་ཨོན་ཊ་རི་ཡོ་ནི་ཊི་ཀེཊ་གཅིག་བཙོང་ཐུབ་ཡོད་མ་རེད། ད་ཊི་ཀེཊ་གཉིས་བཙོང་རེད། བུག་ལེཊ་དེ་འདྲ་བཙོང་ཐུབ་ཡོད་མ་རེད། ཁོང་ཚོ་འདི་ཆ་ཚང་ཁོ་རང་ཚོ་ཊི་ཀེཊ་གཉིས་དེ་ང་ཚོ་འདི་ནང་སླེབས་བསྡད་ཞུ་ཡ་ཡིན། བྱས་ཙང་མདོ་ནས་ཞུ་བ་ན་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ནས་ཊི་ཀེཊ་བཙོང་རྒྱུ་ཆ་ཚང་ཁོ་རང་ང་ཚོ་གི་འདི་ནང་ལོགས་ལ་ཌོ་ནང་སླེབས་བསྡད་ཡོད། རྣམ་པ་ཚོ་ཐུགས་ཁྲལ་རྩ་བ་ཉིད་ནས་མ་གནང་རོགས་གྱིས་ཞུ་ཡ་ཡིན། ད་འདི་མ་ཡིན་པའི་གཅིག་ཡང་ད་གིན་གོང་དུ་ཞུས་པ་འདི་ནང་ལོགས་ལ་གཅིག་རྣམ་པ་ཚོ་ཡོད་པ་ན་ཨ་ནི་ང་ཚོ་ངེས་པར་དུ་འབྲེལ་བ་གནང་རོགས་གྱིས་ཞུ་ཡ་ཡིན། ཁྱོན་ཡོངས་ཀྱི་ད་ང་ཚོ་བོད་རིགས་སྤྱི་མཐུན་ཚང་མ་ང་ཚོ་འདི་ནང་ཚུད་བསྡད་ཡོད། འོ་འདི་ཞུ་ཡ་ཡིན། ཨ་ནི་ཚོགས་གཞོན་ལགས། ཨོ། ད་ད་ལྟ་འདི་ར་ཕལ་འདིའི་སྐོར་ལ་ངས་ཁྱུག་ཙམ་ཡང་ཅིག་ཞུས་ན་བསམ་སོང་ནས། ཁ་སྣོན་དེ་ཞིག་བརྒྱབ་ན། རྩ་བའི་འདི་ང་ཚོ་ད་ད་ལྟ་ར་ཕལ་འདི་ང་ཚོ་སྤྱི་མཐུན་ཚོགས་པ་རང་གིས་ད་དཔལ་འབྱོར་འདུ་འགོད་ཆེད་དུ་རེད། ཨ་ནི་དེ་པྲོ་ཇེཀ་དེ་ཆེན་པོ་ཞིག་རང་རེད། གང་ཡིན་ཟེར་ན་ཊི་ཀེཊ་5000་ཟེར་ཙམ་པ་འབུམ་5་གི་ང་ཚོའི་པྲོ་ཇེཀ་རེད། འབུམ་5་གི་པྲོ་ཇེཀ་དེ་འདི་ཚོ་ལ་ཊི་ཀེཊ་དེ་5000་ཞིག་པི་རིན་ཊི་བྱས་ཡོད་རེད། ཨ་ནི་འདི་ལས་སླ་པོ་ཡོད་མ་རེད། གང་ཡིན་ཟེར་ན་འདི་ཊི་ཀེཊ་དེ་ང་ཚོ་དང་པོ་ཊི་ཀེཊ་ངའི་ལག་པ་ལ་འབྱོར་བ་དང་ཨ་ནི་ང་དང་ནང་མི་གིས་རྦད་དེ་དུས་ཚོད་མང་པོ་བཏང་ཕྱིན་ཊི་ཀེཊ་རེ་རེ་རྒྱབ་ལོགས་ལ་ཊི་ཀེཊ་ད་ང་ཚོ་ཊི་ཀེཊ་ལ་པར་གཉིས་ཡོད་རོ། པར་གཉིས་ཀ་ལ་རྒྱབ་ལོགས་སྤྱི་མཐུན་ཚོགས་པ་གི་དམ་ཕྲུག་རེ་རེ་རྒྱབ་བྱས་ནས་ཊི་ཀེཊ་5000་ཅིག་ད་ག་རང་ལ་ང་ཚོས་དམ་ཕྲུག་རྒྱབ་བྱས་ནས་གང་ཡིན་ཟེར་ན་དེ་ལ་གལ་སྲིད་ཅིག་ཅང་མ་འོངས་པ་ཅིག་གནས་ཚུལ་བྱུང་བ་ཡིན་ན་དེ་ཡག་པོ་གསལ་པོ་ཅིག་དང་ཡག་པོ་ཡོང་ཡ་ཆེད་དུ་ང་ཚོ་དེ་འདྲ་ཟེར་ནས་ཊི་ཀེཊ་ཚང་མ་ལ་དམ་ཕྲུག་རྒྱབ་བྱས་ནས་ཆ་ཚང་དེ་འདྲ་ཟེར་ཡག་པོ་བྱུང་སོང་ཞུ་ཡ་ཡིན། ཨ་ནི་ཊི་ཀེཊ་དེ་ད་ང་ཚོ་ར་ཕལ་རྩིས་གཞི་དེ་གང་ལྟར། ད་དེ་ལོ་གཅིག་ལྷག་གི་པྲོ་ཇེཀ་ཆགས་བསྡད་ཡོད་རེད། ལོ་གཅིག་ལྷག་ཡིན་ཙམ་པ་ལ་ཊི་ཀེཊ་དེ་ག་དུས་ཡིན་ནའི་ད་ག་བ་ཁིཤ་ཟེར་ནས་ང་རང་རང་གི་ད་ལྟ་མོ་ཊ་རྒྱབ་ལོགས་ལ་བཞག་བྱས་ནས་ཨ་ནི་ག་ཟེར་བ་ད་ང་ཚོ་དཔེར་ན་སྤྱི་མཐུན་ཚོགས་པ་ནང་ལོགས་ལ་ད་ང་ཚོ་དུ་བ་ལས་འགུལ་འདྲ་མི་འདྲ་ཞེ་པོ་བརྩམས་ཀྱི་ཡོད་རེད། བརྩམས་ཡོད་རེད། དེ་སྐབས་དེ་ལ་ཨ་ནི་དེ་ག་ས་ད་ལྟ་མར་ཀེཊ་སྐབས་ལ་ཊི་ཀེཊ་བཙོང་གི་ཡོད་རེད། དུ་བ་ཆོས་ཕྱོགས་ཀྱི་བྱ་བ་ཡོད་པའི་སྐབས་ལ་དེ་འདྲའི་སྐབས་ལ་ཊི་ཀེཊ་བཙོང་ག་དུས་ནས་ཊི་ཀེཊ་ཁིཤ་ལ་དེ་ཐག་ཐག་སི་སྐྱེལ་ག་སུ་གང་ལ་མེད་ལ་ད་རྩ་བ་ཉིད་ནས་ང་ཚོ་ཇེག་སན་ཧའིཊ་ལ་བཙོང་ཡོད་རེད། དེ་ཊི་ཀེཊ་དགོས་ཡོད་ཟེར་ལམ་སང་ལམ་སང་ག་ཟེར་ན་ཊི་ཀེཊ་དེ་ང་ཚོ་ཕོན་ཆེན་པོ་བརྒྱུད་ཙམ་པ་ལ་དེ་ག་ཚོད་དུས་ཚོད་ཡོད་མ་རེད། ཨ་ནི་དེ་ཙམ་པ་ལ་ཊི་ཀེཊ་དེ་ཏག་ཏག་ཏག་ཟེར་དེ་སུ་ལ་དགོས་ཟེར་ཁོ་རང་སྐྱེལ་ག་ཕྱིན་བྱས་ནས་གང་ལྟར་ག་ཟེར་བ་རེད། ཊི་ཀེཊ་མེད་ལ་རྩ་བ་ཉིད་ནས་ག་ཟེར་ཨེ་འདྲ་ཟེར། ལོ་གཅིག་ལྷག་གི་ནང་ལོགས་ལ་ངས་འདི་ཞུ་ཡས། དཔེར་ན་ཁེ་ན་ཌ་འདྲ་བོ་ཆ་བཞག་ང་ཚོ་ཕ་གིར་དཔལ་འབྱོར་འདུ་འགོད་ཆེད་དུ་ཁེ་ན་ཌ་བཅར། ཁེ་ན་ཌ་གི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་འདི་སྐབས་ལ་ཨ་ནི་ཊི་ཀེཊ་མང་པོ་ཅིག་ཕ་ནས་ཕར་བཀྲམ་ཡོད་རེད། ཨ་ནི་བཀྲམ་བྱས་ནས་དེ་དུས་དེའི་སྐབས་དེ་ལ་ད་ཊི་ཀེཊ་ཁོང་ཚོ་མང་པོ་ཅིག་དེར་ཕར་འཁྱེར་ཡོད་རེད། ད་ག་ནང་བཞིན་ཨ་ནི་དེའི་སྐབས་དེ་ད་ལྟ་དེ་ལྟ་ཞིག་ལ་ངས་དེ་ཕུལ་བྱས་ནས་ཨ་ནི་དེ་ང་ཚོ་ཊི་ཀེཊ་དང་ཚོ་བཀྲམ་རོགས་བྱེད་ཟེར་འབུལ་ལ། ང་དེ་ཚོགས་ཆེན་ལ་བཅར་ཡོད་མ། ང་ཕ་གིར་ང་ཚོ་ཊི་ཀེཊ་དེ་ང་ཚོ་ཁེ་ན་ཌ་ལ་ང་ཚོ་འགྲོ་དགོས་ཡ་དེ་ང་ཚོ་རྒྱུན་ལས་ཁ་ཤས་ཕྱིན་ཡོད་དེ་དཔལ་འབྱོར་འདུ་འགོད་རང་གི་ཆེད་དུ་ཕ་གིར་ག་ས་ཁེ་ན་ཌ་ལ་བཅར་ཡོད་རེད། ཨ་ནི་ཁེ་ན་ཌ་ལ་བཅར་བྱས་ནས་ཨ་ནི་ཁེ་ན་ཌ་ལ་གང་ལྟར་ཊི་ཀེཊ་མང་པོ་ཅིག་ང་ཚོ་འཁྱེར་ཡོད། དེའི་སྐབས་དེ་ལ་ད་ང་ཚོ་ད་དོགས་པ་དེ་གང་ལྟར་བརླག་དོགས་དེ་དུ་བ་བྱུང་མེད་འགྲོ་བསམ་ཡས་ཀྱི་ད་དོགས་པ་འདྲ་བོ་རང་གི་སེམས་ལ་འདི་འདྲ་བོ་ཅིག་རེད། གཞུག་ལ་གང་ལྟར་རྡོག་རྡོག་ཞུས་པ་ཡིན་ན་ཊི་ཀེཊ་རྩིས་གཞི་ལོ་གང་ཚར་འདྲ་བོ་ཅིག་ཊི་ཀེཊ་དེ་མོ་ཊ་ནང་ལ་འཁྱེར་གྱི་བསྡད་བྱས་ནས་ཉི་མ་གཅིག་ཟེར་ན་ཅིག་ཊི་ཀེཊ་ངས་ཁྱེད་རང་དེ་དགོས་ཡོད་ལ་དེ་ང་ལ་མེད་སང་ཉིན་སྐྱེལ་ག་ཡོང་ན་རྩ་བ་ཉིད་ནས་ངས་དེ་ནས་བྱེད་མེད་ཞུ་ཡ་ཡིན་བསམ་བློ། ཡིན་ནའི་ད་ཊི་ཀེཊ་དེ་ང་ཚོའི་གི་གང་ལྟར་ཊི་ཀེཊ་ད་ལྟ་གྲངས་ཀ་4001་ནས་4090་ཐམ་པ་བྱས། ཊི་ཀེཊ་90་ཐམ་པ་བྱས། 4251་བྱས། 4300་། ཊི་ཀེཊ་50་ཐམ་ཚོགས་གཙོ་ལ་སོང་བ་བྱས། ཊི་ཀེཊ་140་ཟེར་གང་ལྟར་ཡར་མར་བྱས་ནས་ད་ག་རེ་ཟེར་བ། ཕྱི་ལོགས་ལ་བཀྲམ་ཡས་རེད། ད་ག་ནང་བཞིན་ཁེ་ན་ཌ་ལ་འགྲོ་ཡས་ད་ག་ནང་བཞིན་ང་རང་ཕར་ཚུར་ནང་སྤོས་ཡས་ད་བྱས་ནས་ཊི་ཀེཊ་དེ་གང་ལྟར་དེ་བརླག་དོགས་བྱུང་ཡོད་རེད། དེ་བདེན་པ་རེད། དེ་ངས་ཁས་ལེན་ཞུ་གི་ཡིན། འདི་དམིགས་བསལ་གྱི་ད་ང་ནིའུ་ཡོག་དང་ནིའུ་ཇར་སི་མི་མང་ནང་དགོངས་སེལ་ཞུ་ཡ་ཡིན། དེ་ཐོག་ལ་དེ་ད་ང་ཚོ་སྤྱིར་བཏང་ད་ང་ཚོ་རྒྱུན་ལས་ནང་ལོགས་ལ་གླེང་སློང་མང་པོ་ཞིག་བྱུང་ཡོད་རེད། ཊི་ཀེཊ་དོན་དག་ལ་ཊི་ཀེཊ་དེ་གང་ལྟར་ད་དེ་ག་རེ་བྱས་ན་ཟེར་ད་དྲི་བ་སླེབས་ཀྱི་རེད་བ། ག་དུས་ནས་ཊི་ཀེཊ་དེ་གང་ལྟར་ད། ད་ལྟ་ཚོགས་གཙོ་ལ་གསུངས་པ་ནང་བཞིན་ཊི་ཀེཊ་གི་ག་ན་ང་ཚོ་དེ་ར་ཕལ་གྱི་པར་གཉིས་ཡོད་པ་ནང་ནས་པར་གཅིག་དེ་ང་ཚོ་ཊི་ཀེཊ་ག་དུས་བཙོང་ཚར་བ་ནས་ང་ཚོ་རྩིས་པ་ལ་ཕར་ཊི་ཀེཊ་དེ་ཕར་སྤྲད་ཀྱི་ཡོད་རེད། ཁོ་རང་ལ་རེད་བ། ཨ་ནི་ཁོ་རང་གིས་དེ་ཕར་ཐོ་རྒྱག་ཡ་ད་ཚང་མ་ཉར་གི་ཡོད་རེད། དེ་ཡིན་ནའི་ངས་ཊི་ཀེཊ་དེ་ད་ལྟ་ལོ་གཅིག་གི་ལོ་རིང་པོ་ཞིག་ལོ་ཁ་ར་ཟླ་བ་མང་པོ་ཅིག་གི་པྲོ་ཇེཀ་ད་ལོ་གཅིག་ལྷག་གི་པྲོ་ཇེཀ་འདི་ཙམ་པ་ལ་ཊི་ཀེཊ་དེ་ངས་ག་དུས་ནས་རྩིས་པ་ལ་འདི་དུས་ངས་ཁོ་རང་ཞུས། ངས་རྐང་བཙུགས་ནས་དེབ་གཉིས་བཟོས་ཕྱིན། རྩིས་པོ་རང་དེབ་དེ་ཉར་ཨ་ཟེར། དེབ་དེ་ང་གཉིས་ང་དང་རོགས་པ་བསོད་ནམས་ཕུན་ཚོགས་ལགས་ང་གཉིས་གཉིས་ཕ་གིའི་ཨོ་ཕིས་ཌི་པོ་ལ་ཕ་གིར་ཕྱིན་བྱས་ནས་པི་རིན་ཊི་བྱས་ཆ་ཚང་ཅིག་ཁོ་རང་ལ་དེ་ཊི་ཀེ་ཊི་ནམ་བར་ག་ཚོད་བྱུང་བ་དེ་དེ་བྲིས་རོགས་བྱེད། ཨབ་ཌེ་ཊི་བྱེད་རོགས་བྱེད་བྱེད་རོགས་བྱེད་དེ་འདྲ་ཟེར་ངས་ཞུས། ཅིག་དེབ་ཅིག་ང་ལ་ཆ་ཚང་དེབ་ཅིག་ང་ལ་ཡོད། ཅིག་ཁོ་རང་ལ་ངས་བཞག་ཡོད། གང་ཡིན་ཟེར་ན་དེ་པྲོ་ཇེཀ་དེ་དུས་ཚོད་རིང་པོ་ཞེ་པོ་ཡིན་དུས་ཙམ་པ་ལ་ཊི་ཀེ་ཊི་བརླག་སྟོར་འགྲོ་སྲིད་པ་རེད། ག་རེ་ཡིན་ན་ཡོང་སྲིད་པ་རེད་བ། དེ་སྐབས་དེ་ངས་ཁོ་རང་ལ་ཞུས་ཡིན་རེད་བ། ཊི་ཀེ་ཊི་དེ་ཡིན་གཅིག་མིན་གཅིག་དེ་ནང་ལོགས་བྲིས་རོགས་བྱེད། ཨ་ནི་ང་ཚོ་རྒྱུན་ལས་ཀྱི་སྐད་འཕྲིན་ནང་ལོགས་ཨབ་ཌེ་ཊི་བྱེད་རོགས་བྱེད་བྱེད་དེ་འདྲ་ཅིག་དེ་གང་ལྟར་དེ་མང་པོ་མང་པོ་ཅིག་གང་ལྟར་ཁོ་རང་དུས་ཚོད་མ་དགོས་པ་ཡིན་ནའི་དེ་འདྲ་ཅིག་མང་པོ་ཅིག་འགྱངས་བསྡད་རེད་བ། དེ་འགྱངས་པའི་ཚུལ་ལ་ལ་སི་མཐའ་མ་འདུག་བ། ད་ང་ཚོ་ཊི་ཀེ་ཊི་དེ་ག་རེ་དེ་གཅིག་ཕྱི་འགྱངས་ཅིག་ཕྱིན་རེད་བ། དེ་ནས་ལ་སི་བ་ལ་ཅིག་མ་ཁོ་རང་ལ་འདི་ཞུས་འདུག་ལ་སི་དེ་གི་དེབ་དེ་ག་ས་དེབ་དེ་བྲིས་པ་དེ་དེབ་དེ་ཡི་གེ་དེ་ཆུང་ཆུང་ཞེ་པོ་འདུག་རྒྱང་ཐུབ་ཀྱི་མི་འདུག་ཁོ་རང་གིས་དེ་འདྲའི་འདྲ་བོ་ཞིག་གསུངས་སོང་བ། དེ་འདྲ་སོང་ཙང་ད་ང་ཚོ་འདི་ཁྲུས་དེ་རྩིས་ཁྲ་དང་མ་སོང་ན་དེ་ཊི་ཀེ་ཊི་ཡར་མར་ཐོ་བཀོད་ཡས་དང་ཨབ་ཌེ་ཊི་བྱས་འདུག་ཡག་པོ་ཞེ་དྲག་བྱུང་ཡོད་མ་རེད། ད་དེ་ངས་ང་ཚོ་ད་དེ་ཚང་མ་ལ་མཁྱེན་གྱི་ཡོད་རྒྱུན་ལས་ནང་ལོགས། ཡིན་ནའི་ད་ཊི་ཀེ་ཊི་གང་ལྟར་ཊི་ཀེ་ཊི་140་མ་ཚང་བ་དེ་གང་ལྟར་ཊི་ཀེ་ཊི་ནམ་བར་དེ་ཊི་ཀེ་ཊི་བཙོང་རྒྱུ་རྩ་བ་ཉིད་ནས་མ་རེད། ད་དེ་ད་ལྟ་དེ་མི་མང་ཚང་མ་ལ་མཁྱེན་རྟོགས་ཆེད་དུ་ཞུ་གི་ཡིན། གསལ་པོ་ཞུ་གི། ཊི་ཀེ་ཊི་དེ་གང་ལྟར་ཨ་ནི་ཊི་ཀེ་ཊི་བཙོང་ཚར་རྒྱུ་གི་ཕྱེད་ཀ་འབྱོར་བ་དེ་ཕ་གི་ང་ཚོའི་བོག་སི་ནང་བླུགས་ཡས་དེ་དེ་ད་ལྟ་རྒྱུན་ལས་ཕལ་ཆེར་ཐེངས་མ་གསུམ་བཞི་ཁོང་ཚོས་གྲངས་ཀ་རྒྱབ་བྱས་ནས་རོ། ཊི་ཀེ་ཊི་ངའི་གི་ཊི་ཀེ་ཊི་བརླག་བཞག་པའི་གི་ནམ་བར་དེ་དེ་ནང་ལོགས་ལ་འདོན་གྱི་ཡོད་དམ་མེད་ཐེངས་མ་གསུམ་བཞི་ཁོང་ཚོས་གྲངས་ཀ་རྒྱབ་བྱས་ནས་རྩ་བ་ཉིད་ནས་ད་ལྟ་ནམ་བར་4001་ནས་4090་བྱས་4251་ནས་དེ་ནས་ག་རེ་4300་བར་དུ་ང་ཚོ་ཊི་ཀེ་ཊི་50་ཊི་ཀེ་ཊི་140་དེ་རྩ་བ་ཉིད་ནས་ཊི་ཀེ་ཊི་གཅིག་ཟེར་ཡ་ཅིག་ཐོན་ཡོད་མ་རེད། དེ་དུས་ང་ད་ལྟ་ཚོགས་གཙོ་ལ་གསུངས་པ་ནང་བཞིན་གལ་སྲིད་དེ་འདྲའི་ཐོན་པ་ཡིན་ན་དེའི་གི་དངུལ་ཆ་ཚང་དེ་ངས་སྒྲུབ་ཀྱི་ཡིན་ཟེར་མཁན་ཡིག་ཐོག་ལ་དེ་དུས་རྒྱུན་ལས་ཀྱི་ང་ཚོའི་གི་དེ་ནང་ལོགས་ལ་ག་ས་ཚོགས་འདུའི་སྒང་ལ་བཀའ་མོལ་བྱུང་བྱས་ནས་ད་ག་རང་ཁས་ལེན་ཞུས་ཡོད། དེ་ཙམ་མ་ཡིན་པ་ད་ག་ས་དར་ག་ས་ཉེ་ཆར་ང་ཚོ་ད་ཊི་ཀེ་ཊི་དེ་དེ་ལྟར་མང་པོ་ཅིག་གིས་དངུལ་དེ་15000་དེ་15000 15000་ཟེར་དངུལ་དེ་ཧ་ལམ་མ་སོང་ནས་ངེད་ཀྱིས་ཟ་བ་ནང་བཞིན་ངས་ད་རེས་ག་ས་རྒྱལ་བ་རིན་པོ་ཆེ་ག་ད་དེ་ག་ས་ཁོ་རང་གི་དེ་ལ་ངས་དེ་བཞག་བྱས་དམ་བཅའ་བཞག་བྱས་རེད་བ། རྩ་བ་ཉིད་ནས་ངས་15000་ཊི་ཀེ་ཊི་གཅིག་ཟེར་ཅིག་གི་མི་ལ་བཙོང་བྱས་ནས་ཕ་གི་ནང་མ་ཡིན་པ་འདི་མ་ཡིན་པ་ཊི་ཀེ་ཊི་མང་པོ་ཅིག་འདུག་བ། ཡར་མར་བྱུང་བ་དེ་དངུལ་ག་ཚོད་བྱུང་བ་དེ་ང་རང་གི་ག་ཚོད་བྱུང་བ་དེ་བཙོང་བ་དེ་ཆ་ཚང་ངས་ཆ་ཚང་རྩིས་བརྒྱབ་བཞག་ཡོད་རེད་བ། འདི་དང་ང་ཚོའི་གི་ཊི་ཀེ་ཊི་བཙོང་བཞག་རྒྱུ་དེ་ད་ཐ་མ་ང་ཚོ་ད་རྩིས་ལེན་རྩིས་སྤྲོད་སྐབས་ལ་ཊི་ཀེ་ཊི་གི་རྙོག་དྲ་དེ་ཡོང་གི་ཡོད་རེད། དེ་ཡོང་དུས་ཙམ་པ་ལ་ཊི་ཀེ་ཊི་དེ་ག་ས་རི་སི་ཝ་བལ་ལ་བྲིས་ཡོད་རེད། ད་ཡོང་དེ་ལ་བྲིས་དུས་ཙམ་པ་ལ་ངས་འདི་རྩ་བ་ཉིད་ནས་འགྲིག་གི་མ་རེད་ད། གང་ཟེར་ན་ཊི་ཀེ་ཊི་འདི་ང་ལ་གང་ལྟར་མིང་ཆད་བཟོ་ཡས་ཀྱི་དམིགས་ཡུལ་ཙམ་མ་གཏོགས་དེ་ལ་ཡག་ག་ཅིག་དམིགས་ཡུལ་གང་ཡང་མ་རེད་ཤག་ཟེར་བ། དེ་སོང་ཙང་ཊི་ཀེ་ཊི་འདི་ངས་རི་སི་ཝ་བལ་ལ་མར་ཕྱིར་འཐེན་བྱེད་རོགས་བྱེད། ང་ཚོ་སྤྱི་མཐུན་ཚོགས་པའི་སྐབས་18་ཀྱི་རྒྱུན་ལས་དང་19་རྒྱུན་ལས་གཉིས་ཀ་མཉམ་རུབ་ཐོག་ནས་ང་ཚོ་ཕ་གིར་རྩིས་ལེན་རྩིས་སྤྲོད་སྐབས་སྐད་ཆ་བཤད་རེད་བ། ཨོ་དེའི་སྐབས་སྐད་ཆ་བཤད་པའི་སྐབས་ལ་ཨ་ནི་ད་སྐབས་19་གི་ཚོགས་གཙོ་རེད། རྒྱུན་ལས་རྣམ་པ་གིས་ད་འདི་ཁྱེད་རང་ཚོ་གི་ད་ལྟའི་སྐབས་ཊི་ཀེ་ཊི་ག་ས་ད་ཊི་ཀེ་ཊི་བརླག་ཏོག་སོང་བ་འདི་ཨ་ནི་འདི་ཁྱེད་རང་ཚོ་གི་དང་པོ་ཁྱེད་རང་ཚོ་འདི་རི་སོལ་བྱེད་རོགས་བྱེད། ཁྱེད་རང་ཚོ་ཕར་ཚུར་གཙང་མ་བཟོ་རོགས་བྱེད། ཤི་ང་ཚོ་མར་ཕྱི་ལོགས་ཐོན་འགྲོ་གི་ཡིན་ཟེར་བ། ཁོ་རང་ཚོ་མར་ཕྱི་ལོགས་མར་ཐད། ང་རང་ཚོ་གི་རྒྱུན་ལས་སྐབས་18་ཚང་མ་འཛོམས་བྱས་ནས་ད་ཚོགས་གཙོ་ལ་གསུངས་པ་ནང་བཞིན་རྒྱུན་ལས་13་ནང་ནས་རྒྱུན་ལས་10་གིས་དེ་རྒྱབ་སྐྱོར་བྱས་མཚན་རྟགས་བཀོད་བྱས་ནས་ད་འདི་ང་ཚོ་དེ་ག་ས་ཊི་ཀེ་ཊི་དེ་རི་སི་ཝ་བལ་ཡང་ན་ཡོང་དེ་ལ་མེད་པ་ད་འདི་ད་སྐད་ཆ་རྫོགས་ཚར། ད་ད་རང་ལ་མཚམས་བཞག་ནས་འདི་ང་ཚོ་གཙང་མ་ཞེ་པོ་ཆགས་བསྡད་ད་ཚང་མ་ལ་ཐོ་བརྒྱབ་བྱས་ནས་ད་འདི་མང་མོས་ཐོབ་བྱས་ནས་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད། དེ་ཡིན་པས་ཡིན་ནའི་ད་དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ད་དེ་ག་རེ་མི་ནག་པོ་བཟོ་ཡས་ཀྱི་དམིགས་ཡུལ་དང་དེ་འདྲའི་མང་པོ་ཅིག་ད་ལྟ་ང་ཚོ་སྤྱི་ཚོགས་དྲ་རྒྱ་དེ་ཚོ་ནང་ལ་མང་པོ་ཅིག་གིས་དེ་འདྲའི་ཅིག་བཀའ་མོལ་གནང་བསྡད་ཀྱི་འདུག་བ། དེ་རྩ་བ་ཉིད་ནས་ངེད་ཀྱིས་ངོ་རྒོལ་མཐའ་གཅིག་ཏུ་ཡོད་ཞུ་ཡ་ཡིན། ལགས་སོ། ད་ལགས་སོ། ཚོགས་གཞོན་ལགས། ད་དེ་ནི་ད་ཅི་ངས་ད་ལྟ་ང་ཚོ་གི་བྱང་ཨ་རི་གི་ས་གནས་ཁག་ནས་ཊི་ཀེ་ཊི་བཙོང་རྒྱུ་དེ་ནི་གཅིག་ད་ལྟ་ངས་ད་ལྟ་པོར་ཊི་ལེན་ལྷག་འདུག་དགོངས་སེལ་ཞུ་ཡིན། པོར་ཊི་ལེན་གྱི་ཊི་ཀེ་ཊི་བུག་ལེ་ཊི་གཅིག་ཁོ་རང་ཚོ་བཙོང་གནང་ཡ་རེད། དེ་ཚོ་ཚོགས་གཞོན་ཚོགས་གཙོ་སྐལ་བཟང་ལགས་གཙོས་པའི་རྒྱུན་ལས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་སྔ་ཚོགས་གཙོ་འཇམ་དབྱངས་ལགས་ཆགས་བསྡད་རེད། ཁོ་རང་ཚོ་ངོས་ནས་ཅིག་རྒྱབ་སྐྱོར་རང་གནང་པ་ཐོག་ནས་ཊི་ཀེ་ཊི་བུག་ལེ་ཊི་གཅིག་ཏུ་གཟིགས་ཡོད་རེད། འདི་སྲིད་དུས་ཨ་ནི་དེ་རིང་གི་ང་ཚོའི་གསལ་བཤད་དེ་བརྒྱུད་པའི་ཐོག་ནས་ཨ་ནི་བྱང་ཨ་རི་གི་སྐབས་འདི་གི་རྒྱུན་ལས་རེད། ཚོགས་གཙོ་རེད། རྒྱབ་སྐྱོར་གནང་མཁན་ཚང་མ་ལ་ང་ཚོ་ངོས་ནས་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། རྣམ་པ་ཚོ་གི་ཊི་ཀེ་ཊི་གང་བཙོང་བ་དེ་ང་ཚོ་རྒྱན་ཤོག་ནང་ཏག་ཏག་སླེབས་ཡོད་རེད་ཞུ་ཡ་ཡིན། སླེབས་པ་མ་ཟད་ང་ཚོ་གི་ད་ལྟ་ ཊི་ཀེཊ་1000་བྱས་ཀོན་སོ་ལེ་ཤན་པ་རའི་སི་ཞིག་ད་ལྟ་ཀོ་ལོ་ར་ཌོ་ལ་ཅིག་ཞུ་མཁན་ཞིག་ལ་ཐོབ་སོང་། འོ་དེ་ངས་རྣམ་པ་ཚོ་གསལ་བཤད་ཞུ་ཡ་ཡིན། དེ་སུས་ད་ལྟ་ར་ཕལ་གྱི་ཊི་ཀེཊ་དང་འབྲེལ་བའི་ཐོག་ནས་བསྡོམས་ནས་ཞུས་པ་ཡིན་ན། ང་ཚོ་གི་ར་ཕལ་ཊི་ཀེཊ་དེ་སྤྱིར་བཏང་ང་ཚོ་གི་ཚོགས་པའི་དཔལ་འབྱོར་འདུ་འགོད་བྱས་ནས་ང་ཚོ་གི་ཕྱི་བསྒྲགས་ཞུ་བྱས་ཡོད་མ་རེད། དཔེར་ན་ང་ཚོ་གི་ངོ་དེབ་ལ་བྱས་ལ་གསོལ་རས་རག་རྒྱུ་ཚོ་མར་ཕྱིར་འཐེན་བྱས་ནས་མེད་པ་བཟོས་རེད། ག་རེ་ཟེར་ན་འདི་ཨ་རི་གི་ཁྲིམས་ཀྱི་ཐོག་ནས་ང་ཚོ་གཅིག་ཞུ་ཕྱིར་བསྒྲགས་བྱས་པ་ན། དཔེར་ན་རྒྱལ་ཁ་ཐོབ་མཁན་དེ་ཁྲལ་སྤྲད་དགོས་ཡ་དང་ང་རང་ཚོ་ཚོགས་པ་ལ་མ་འོངས་པ་ཉེས་པ་རག་ཡ་དེ་འདྲ་ཁོ་མེད་པ་མ་རེད། དེ་སུ་དེ་ང་ཚོ་ངོས་ནས་ཞེ་པོ་ཅིག་རྒྱ་གར་བོད་ར་བྱས་ཡོད་མ་རེད། དེ་སུ་ད་རྣམ་པ་ཚོ་ངོས་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དེ་ར་ཕལ་དུ་ལ་གླེང་སློང་མེད་པ་ཞིག་གནང་རོགས་བྱེད་ཞུ་ཡ་ཡིན་ར། ད་དེ་མང་པོ་བཤད་པ་ན་མ་འོངས་པ་ཚོགས་པ་ལ་དཀའ་ངལ་འཕྲད་མ་སྲིད་མ་རེད། མ་རེད་གཞུང་གི་ཁྲལ་གྱི་ཐོག་ནས་དེ་སུ་དེ་རྣམ་པ་ཚོ་དགོངས་པ་བཞེས་ཡ་རེད། འགན་འཁྱེར་མཁན་ཡོད་པའི་ཐོག་ནས་གང་ཟག་འགན་འཁྱེར་མཁན་ཚོགས་གཞོན་ལ་ལོ་གཅིག་ལྷག་ཙམ་དེ་ར་ཕལ་དེ་དཀའ་ལས་རྒྱག་རེད། མཐའ་མ་དེ་ཅིག་ཁུངས་དང་ལུང་ག་གེ་མེད་དུ་དངུལ་དེ་སྒྲུབ་དགོས་ལས་དེ་ལས་དང་རྒྱུ་འབྲས་ག་རེ་བརྩི་ལས་རྒྱུ་འབྲས་ག་རེ་བརྩི་བ་ན་མེད་པ་ཅིག་དངོས་ཡོད་གནས་ཚུལ་ཐོག་ནས་དེ་སུ་དེ་རྒྱུན་ལས་ཨ་ནི་13་ངོས་ནས་10་རྒྱབ་སྐྱོར་ཡོད་དང་ང་ཚོ་དེ་གཙང་མ་གཙང་རྐྱང་བཟོས་ཟིན་པ་རེད། དེ་སུ་དེ་རྣམ་པ་ཚོ་ངོས་ནས་དེ་གཞི་བཟུང་གིས་རྣམ་པ་ཚོ་ངེས་པར་དུ་དགོངས་པ་བཞེས་རོགས་ཞེས་ཞུ་ཡ་ཡིན། ག་ད་ང་ཚོའི་སྤྱི་ཚོགས་འདི་ག་ད། ད་དེ་ཡག་པོ་ཅིག་དང་ལྷོད་ལྷོད་བྱུང་ཡ་ལ་ང་རང་ཚོ་མི་སྒེར་སོ་སོ་ནས་འགན་བཞེས་བྱས་ཏེ་ཨ་ནི་བཀའ་མོལ་ག་རེ་གསུང་བ་ཡིན་ནའི་རེད། ད་ཡུ་ཊུབ་པ་ག་འདྲས་ཡིན་པ་ཡིན་ནའི་རེད་རོ། དེ་ཚོ་ངེས་པར་དུ་ག་ད་ག་རེ་མ་གསུང་སྔོན་ལ་དེ་ངེས་པར་དུ་དེ་ཞིབ་དཔྱོད་གནང་བྱས་ནས་རོ། སུ་བདེན་པར་འདུག་སུ་ག་རེ་འདུག་དེ་མ་ཡིན་པ་ཕྱོགས་གཅིག་ལ་ཕར་འཁྱོག་བྱས་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཔེ་ལབ་གླེང་མང་པོ་བཟོས་ད། ད་ལྟ་རང་ཟེར་གྱི་འདུག་སྤྱི་ཁང་ནང་ལོགས་ལ་ག་འདྲས་ག་འདྲས་འདོད་ཕ་གས། ད་དེ་ང་ཚོ་རྩ་བའི་ནིའུ་ཡོག་དང་ནིའུ་ཇར་སི་མི་མང་ཚང་མ་ལ་དངོས་གནས་སེམས་ཤུགས་ཆེན་པོ་རེད། ད་དུ་བ་སྤྱི་པའི་གི་ཕྱག་ལས་གནང་ཡས་རེད། ད་ག་ནང་བཞིན་དུ་བ་སྤྱི་ཁང་ནང་ཕེབས་ཡས་རེད། ཨ་ནི་དང་བླངས་གནང་ཡས་རེད། དོན་ཚང་མ་ད་ཧང་སང་ཡས་རེད། ད་ང་ཚོ་ནིའུ་ཡོག་དེ། དངོས་གནས་དུ་བ་ད་དཔལ་འབྱོར་འདུ་འགོད་ཐོག་ནས་ག་རེ་བྱེད་དགོས་འདུག་དངོས་གནས་ཞེ་པོ་ཅིག་དེ་རེད་རེད་བ། ང་ཚོས་ཧང་སང་ཡས་བྱེད་ཡོད་རེད། ཡིན་ནའི་སྐབས་རེ་ང་ཚོ་ད་ང་རང་ཚོ་ག་རེ་ད་བསོད་ནམས་རྐྱེན་པས་བསོད་ནམས་སྐྱོ་བའི་རྐྱེན་པས་ཟེར་ནའི་རེད། ག་འདྲ་དེ་འདྲའི་ཅིག་ད་བར་ཆད་འདྲ་བོ་དེ་སྐབས་རེ་མི་ག་ས་འགའ་ཤས་ཀྱིས་སྐད་ཆ་བཤད་སྟངས་རེད། ད་ག་ནང་བཞིན་རྣམ་འགྱུར་བསྟན་སྟངས་ལུས་ཀྱི་རྣམ་འགྱུར་བསྟན་སྟངས་རེད། ད་དེ་ཚོའི་གི་བྱེད་སྟངས་བལྟས་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་འདྲ་ད་ལྟའི་གི་ག་རེ་ཟེར་དགོས་རེད། མ་སྐྱིད་པ་དང་ཨ་ནི་དེ་མ་རུང་བ་གི་ལས་ཀ་མང་པོ་ཞེ་པོ་ཅིག་ད་ལྟ་ཡོང་བསྡད་ཀྱི་འདུག་དེ་ཚོ་ངེས་པར་དུ་ད་ང་ཚོ་ཚང་མ་ལོག་ང་ཚོ་བོད་པ་གཅིག་པ་རེད། ཨ་ནི་ད་ཆོལ་ཁ་གསུམ་གཅིག་པ་རེད། ང་ཚོ་བོད་གཅིག་རེད་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ཚོའི་རིགས་ལ་ང་ཚོ་དབྱེ་མེད་ཐོག་ནས་ང་ཚོ་ད་དམིགས་བསལ་གྱི་ད་ལྟ་རྒྱུན་ལས་སྐབས་19འི་འགན་འཁྱེར་གྱི་ཡོད་རེད། འགན་འཁྱེར་དུས་ཙམ་པ་ལ་དེ་ཚོ་ལ་ང་ཚོ་རྒྱབ་སྐྱོར་བྱེད་མ་ཐུབ་ནས་ཁོང་ཚོའི་གི་གང་ལྟར་ཕྱག་ལས་གནང་བ་དེ་ལ་ང་ཚོ་ག་རེ་ཟེར་རེད། དེ་ཨོབ་སི་ཊི་ཀལ་སི་མ་ཡིན་པ་ཡིན་ན། འོ་དེ་འདྲའི་འདྲ་བོ་ཅིག་གནང་ཐུབ་པ་ཡིན་ན་དངོས་གནས་ང་ཚོའི་ནུས་པ་ང་རང་ཚོའི་སྤྱི་མཐུན་ཚོགས་པ་དེ་ཧྲ་ཧྲ་ཏག་ཏག་ཅིག་དང་ཨ་ནི་སྤྱི་ཁང་དེ་ནམ་ཞིག་ང་ཚོའི་ད་ག་རེ་ཟེར་དགོས་རེད། དེའི་ནང་ལོགས་ལ་ཨ་ནི་བུ་ལོན་ཡོད་པ་དེ་ཚང་མ་གཙང་མ་ཆགས་འགྲོ་ཡ་གི་ད་དུས་ཚོད་ཤར་གི་རེད། འོ་དེ་འདྲ་ཡིན་དུས་ཙམ་པ་ང་རང་ཚང་མ་ལོག་གི་ད་སྤྱི་ཁང་དེ་ང་ཚོའི་སྤྱི་ཁང་ཕུན་ཚོགས་སྡེ་བཞི་དེ་ཨ་ནི་ང་ཚོའི་ད་ཤེས་ཡོན་གྱི་བསྟི་གནས་ཟེར་ནས་ད་རིག་གཞུང་གི་བསྟི་གནས་ཟེར་ནས་ད་གཞོན་སྐྱེས་འཛོམས་ས་བསྟི་གནས་ད་ང་རང་ཚོ་ཆོས་ཀྱི་བསྟི་གནས་ཟེར་ནས་ད་ཆགས་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་དེ་ཆགས་བསྡད་ཡོད། ཕུན་ཚོགས་སྡེ་བཞི་དེ་དེ་ང་རང་ཚོ་ངེས་པར་དུ་ག་ས་རྒྱུན་ལས་སུ་ཞིག་ཕེབས་པ་ཡིན་ན་དེ་ག་ས་ར་སྲུང་སྐྱོབ་བྱེད་ཡས་དང་དེ་རྦད་དེ་སྤུས་དག་པོའི་ངོ་ནས་ང་ཚོ་ག་རེ་ཕྱག་ལས་གནང་ཡས་དེ་ཚང་མ་ལོ་འགན་ཡོད་རེད། དམིགས་བསལ་གྱི་ད་ལྟ་རྒྱུན་ལས་ཕྱག་ལས་གནང་མཁན་དེ་ཚོ་ཚང་མ་ལོ་དུས་ཚོད་ཞེ་པོ་ཅིག་བཏང་གི་ཡོད་རེད། དེ་ནང་ལོགས་ལ་ཨ་ནི་ད་ག་ནང་བཞིན་སོ་སོའི་གི་ལས་ཀ་ཕར་བཞག་སོ་སོའི་ནང་མི་ཕར་བཞག་དེ་ཚོ་དེ་ཙམ་མ་ཡིན་པ་སོ་སོའི་གི་སྦ་ཁུག་ནས་དངུལ་མང་པོ་ཞིག་འགྲོ་གི་ཡོད་རེད། འདི་ཁྱེད་རང་ཚོ་མང་པོ་ཅིག་གིས་ཁྱེད་རང་ཚོ་ཟེར་གི་མ་རེད་དེ། དངུལ་མང་པོ་ཞིག་ང་ཚོ་འགྲོ་སོང་འགྲོ་གི་ཡོད་རེད། དཔེར་ན་འདི་ནས་ཕར་ང་ཚོ་ད་མོ་ཊ་བཏང་དགོས་བྱུང་ནའི་རེད། ཚོགས་ཆེན་ལ་བཅར་དགོས་བྱུང་ནའི་རེད། གང་ལྟར་ཡར་མར་ཉོ་ཆ་རྒྱག་དགོས་བྱུང་ནའི་རེད། གང་ལྟར་འགྲོ་སོང་ཆེན་པོ་ཞེ་པོ་ཅིག་སོ་སོ་རང་གི་སྦ་ཁུག་ནས་མང་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། དེ་ལོ་གཉིས་རིང་ག་ལ། དེ་ཚང་མ་ད་ང་ཚོ་ད་ང་འདི་སྡུག་པོ་བཤད་གི་མེད། ད་དེ་སྤྱིར་བཏང་ཁོ་རང་ཡིན་པ་དེ་ཡིན་པ་རེད་རེད་བ། དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། ཨ་ནི་ད་འདི་ང་ཚོ་ང་རང་ཚོ་ཕན་ཚུན་ལ་རྦད་དེ་དོན་དག་ཆུང་ཆུང་ཅིག་རེད་བ། ཨ་ནི་དེ་དོན་དག་ཆེན་པོ་བཟོས་བྱས་ནས་སྒྲོ་བཏགས་བྱས་ནས་ཨ་ནི་དཀའ་ངལ་བཟོས་ཡས་དང་ཨ་ནི་ཕར་ཚུར་མ་སྐྱིད་པ་བཟོས་ཡས་དང་དེ་འདྲ་གནང་བ་ཡིན་ན་དངོས་གནས་ལས་རྒྱུ་འབྲས་ཀྱི་རྩ་བ་ཉིད་ནས་ཁྱེད་རང་ཚོ་བཞག་གི་མ་རེད། དེ་ཡིན་དུས་ད་ལྟ་ངེས་པར་དུ་ཁྱེད་རང་ཚོ་དེ་ད་ལྟ་ག་རེ་ཟེར་བ་གཟབ་གཟབ་གནང་ཡས་དང་གཅིག་བྱས། ཨ་ནི་ ཁ་ནས་ཚང་མ་ལོག་གི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེས་གསུངས་བཞག་པའི་གི་བཀའ་སློབ་དེ་ཉན་བྱས་ན་འདི་ཉི་མ་ཉི་མ་སོ་སོས་ལག་བསྟར་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་མ་ཡིན་པ་རྦད་དེ་ཨ་ནི་སྤྱི་ཚོགས་ཟང་ངེ་ཟིང་ངེ་བཟོས་བཞག་པ་ན་ཨ་ནི་ང་ཚོ་སུ་ལ་སུའི་ལས་ཀ་བྱེད་དགོས་རེད། དེ་ང་ཚོ་རྒྱ་མི་དམར་པོའི་གི་ལས་ཀ་བྱེད་དགོས་རེད་ང་ཚོས་གི། འོ་དེ་འདྲ་མ་ཡིན་པ་རེད་བ། ད་དེ་ཚོ་ཚང་མ་ཐུགས་བསམ་བཞེས། ཚང་མ་རྒན་པ་རེད། ཕ་མ་ཁ་ཤས་ད་ང་ཚོའི་སྤུ་གུ་ཡོད་རེད། དེ་ཚོ་སྤུ་གུ་ལ་མིག་ལྟ་ཡག་པོ་བསྟན་དང་གཞོན་སྐྱེས་ལ་མིག་ལྟ་ཡག་པོ་བསྟན་དང་དེ་ཚོ་ང་རང་ཚོ་རྒན་པ་ཆགས་ནས་དངོས་གནས་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་སོང་ཙང་ངེས་པར་དུ་ཚང་མ་ལ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ག་ཡིན། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ད་ལྟ་སྤྱི་བཏང་ད་ལྟ་ང་ཚོ་གི་སྐབས་18་ཀྱི་ད་རྒྱུན་ལས་ང་ཚོ་རྩིས་སྤྲད་བྱས་པ་ཡིན་ད་ཟླ་བ་4་འགྲོ་གི་ཡོད་རེད། ང་རང་ཚོ་རྒྱུན་ལས་ཀྱི་དཀའ་ལས་བརྒྱབ་པའི་ཐོག་ནས་ཧ་ལམ་འབུམ་11་དཔལ་འབྱོར་རང་ཐོག་ནས་ང་ཚོ་ད་སྤྱི་ཁང་གི་ཁང་གླ་དང་བསྡོམས་བྱས་འབུམ་11་ཙམ་བཟོ་ཐུབ་ཡོད་རེད། ལྷག་པར་དུ་ང་ཚོ་རྒྱུན་ལས་དེ་ང་ཚོ་ལས་ཁུངས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ས་གནས་ས་ཐོག་ཕེབས་བྱས་ཞབས་པུས་སྨན་བཅོས་གནང་ཡ་དང་བརྟན་བཞུགས་ཕུལ་ཡ་ཚོ་ཧ་ཅང་སྐལ་བ་བཟང་པོ་བྱུང་སོང་། དེ་འདྲའི་བརྒྱུད་རིམ་ཐོག་ནས་ད་ནིའུ་ཡོག་གི་མི་མང་ལྷག་བསམ་ཅན་གྱི་མི་མང་རེད། དང་བླངས་རེད། རྣམ་པ་ཚོ་གིས་རྒྱབ་སྐྱོར་གནང་བ་དེ་དེ་རིང་བསྐྱར་དུ་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་ས་གནས་ཁག་མང་པོ་ཞིག་གིས་ང་ཚོ་བོད་རིགས་སྤྱི་མཐུན་ལས་དོན་ཐོག་ལ་རྒྱབ་སྐྱོར་གནང་སོང་། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་གི་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་རྒྱུན་ལས་ལོ་2་ལས་ཀ་བྱེད་པའི་བརྒྱུད་རིམ་ཐོག་ནས་རྒྱུན་ལས་ཀྱི་ཐག་གཅོད་བྱེད་རྒྱུ་ལ་མི་ཚང་འདོད་པ་ཁ་ཚང་ཡོང་ཡ་ཡོད་མ་རེད། བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཐག་གཅོད་ཟིན་པ་ཁ་ཤས་ལ་ང་ཡིན་ན་འདོད་པ་མ་ཁེངས་འདི་འདྲ་ཡོད། ད་ཡིན་ན་འདི་ཚོ་ང་འདི་ལ་མོས་མཐུན་མེད། ངའི་ལངས་ཕྱོགས་འདི་འདྲ་ཡིན་ལ་འགྲེལ་བཤད་རྒྱག་པ་ཡིན་ན་ཨ་ནི་རྒྱུན་ལས་13་གྱི་འདི་ནང་ལ་བསམ་ཚུལ་སྤུངས་པ་ཡིན་ན་ཨ་ནི་དེ་སྤྱི་ཚོགས་དྲ་རྒྱ་ནང་སྤུངས་པ་ཡིན་ན་ང་ཚོ་སྤྱི་ཚོགས་འདི་ཟང་ངེ་ཟིང་ངེ་ཆགས་ཡ་རོགས་ཀྱི་རེད། དེ་སུ་དེ་ད་རྣམ་པ་སོ་སོ་དགོངས་པ་བཞེས་ཀྱི་རེད་ཞུ་ཡ་ཡིན། འདི་འདྲ་ཞུས་པའི་དོན་ད་ད་ལྟ་ཚོགས་གཞོན་ལ་གསུང་ཡ་རེད། རྐང་འདི་ད་ང་ཚོ་འགན་འཁྱེར་མཁན་ཚང་མ་སོ་སོ་གི་ནང་མི་གི་དུས་ཚོད་སོ་སོ་སྒེར་གྱི་དུས་ཚོད་ཚང་མ་ལ་ནུས་པ་སྤུངས་ཀྱི་ཡོད། དེ་སྤྱི་པ་རང་འགན་འཁྱེར་ཆེད་དུ། བྱས་ཙང་མི་མང་ངོས་ནས་སྤྱི་པ་ལ་འགན་འཁྱེར་མཁན་དུ་ངེས་པར་དུ་དགོངས་པ་བཞེས་པའི་ཐོག་ནས། ག་རེ་ཟེར་ན་དེང་སང་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་རྒྱུན་ལས་ལངས་མཁན་མ་རག་དཀའ་ངལ་འདུག་བ། དེ་ག་ཞིག་ཡོང་གི་ཡོད་རེད། རྒྱུན་ལས་ལངས་མཁན་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་ད། དེ་སུ་ད་ཅིག་ནམ་རྒྱུན་དུ་རྒྱབ་སྐྱོར་གནང་ཡ་རེད། བརྩི་བཀུར་ཞུ་ཡས་རེད། གུས་བརྩི་ཞུ་ཡས་རེད། དེ་ངེས་པར་དུ་ང་ཚོ་དགོངས་པ་བཞེས་དགོས་ཡས་དེ་གལ་ཆེན་པོ་རེད་བསམ། དེ་འདྲའི་ཞུ་བའི་ཐོག་ནས་ཨ་ནི་མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་རིང་བརྟན་པ་དང་ང་ཚོ་བོད་དོན་བདེན་མཐའ་མྱུར་དུ་གསལ་བ་དང་ལྷག་པར་དུ་ད་ལྟ་བོད་ནང་ལོགས་ལ་འབྱུང་བ་གནོད་པའི་ཐོག་ནས་ཨ་ནི་ཅིག་ཕ་གིའི་འདས་གྲོངས་ཕེབས་མཁན་ང་ཚོ་བསྔོ་སྨོན་དང་ཨ་ནི་ཅིག་ཕ་གིའི་ད་དཀའ་ངལ་འཕྲད་བཞིན་པ་ཚོ་མྱུར་ནས་མྱུར་དུ་དཀའ་ངལ་སེལ་ཡས་ཀྱི་རེ་བ་དང་སྨོན་ལམ་ཞུ་གི་ཡོད། དེ་འདྲའི་ཞུ་བའི་ཐོག་ནས་ཨ་ནི་རྣམ་པ་ཚང་མར་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།